ད་རང་ལུགས་ཀྱི་ད་ལྟ་མདོར་བསྡུས་སྔོན་ལ་བཤད་ན་ནི་སྐྱོན་གསུམ་ཡོད་རེད། རེད་བ། དེ་ཟེར་ད་ད་ནི་རང་ལུགས་ཀྱི་དེ་འདྲའི་མདོར་བསྡུས་སྔོན་ལ་བཤད་ན་སྐྱོན་གསུམ་ཡིན་ན་འདི་ནི་ང་ཚོ་ཚོད་དྲིས་ཀྱི་སྐབས་སུ་རེད་བ། ཚོད་དྲིས་སྐབས་སུ་མདོར་བསྡུས་སྔོན་ལ་བཤད་ཡོད་རེད་བ། ཚོད་དྲིས་སྐབས་སུ་མདོར་བསྡུས་སྔོན་ལ་བཤད་ནི། ག་ས་མངོན་རྗེས་རྗེས་སུ་བཤད་ཡོད་རེད་བ། ཨ་ནི་ཚོད་དྲིས་ལ་དེ་འདྲ་གི་སྐྱོན་གསུམ་ཡོད་ཐལ་ཟེར་ན་དེ་ཡང་དེ་སྐྱོན་མེད་ཟེར་དགོས་རེད། དེ་སྐྱོན་མེད། སྐྱོན་མེད་སྟངས་ག་རེ་ཟེར་ན། ཚོད་དྲིས་ཀྱི་དེ་བཤད་ཡ་དེ་ག་རེ་ཡིན་ཟེར་ན་ང་ཚོ་དཔེ་འདི་བཀོད་རེད་བ། དཔེར་ན་སྐྱེས་བུའི་ལག་ན་དབྱུག་པ་ཡོད་མེད་རྩོད་པ་ལ་དབྱུག་པ་ངོས་བཟུང་དགོས་ཀྱི་རེད། དཔེར་ན་མི་གཅིག་གི་ལག་པ་ལ་རྒྱུག་པ་ཡོད་རེད་དམ་མེད་རེད་ཟེར་ན་རྩོད་པ་ལ་ཨ་ལུ་ཁོའི་ལག་པ་ལ་རྒྱུག་པ་དེ་ངོས་བཟུང་དགོས་རེད། དེ་ནང་བཞིན་གྱི་མདོར་བསྡུས་དེ་སྔོན་ལ་བཤད་ན་སྐྱོན་ཡོད་དང་རྗེས་ལ་བཤད་ན་སྐྱོན་ཡོད་མེད་ཀྱི་རྩོད་པ་ལ་ཨ་ལུ་མདོར་བསྡུས་ཟེར་མཁན་ཅིག་འདི་འདྲ་རེད་ཟེར་ནས་ནི་མདོར་བསྡུས་དེ་སྔོན་ལ་བཤད་པ་ཡིན། འོ་དགོས་པ་དེ་ལ་བརྟེན་ནས། འོ་དེ་འདྲས་ཀྱི་ད་དགོས་པ་ཡོད་ཡིན་ཟེར་ཙང་རེད་བ། དེ་ཙང་ཡི་གེ་དགོས་པ་གཞན་མེད་ན་ནི་ང་ཉུང་བ་ཚིག་ཉུང་བ་དེ་སྔོན་ལ་བཏང་དགོས་ཟེར་སོང་སྒྲ་ཡི་བསྟན་བཅོས། འོ་དེ་ནང་བཞིན་བྱས་ནས་ཚོད་དྲིས་ཀྱི་མདོར་བསྡུས་སྔོན་ལ་གསུང་ཡ་དེ་མདོར་བསྡུས་སྔོན་ལ་བཤད་དང་རྗེས་བཤད་མ་ཤེས་ཀྱི་རྩོད་པ་དེ་འདྲ་ཡོང་ཡིན་ཙང་དེ་འདྲས་ཀྱི་ད་རྩོད་གཞི་དེ་དེ་ནི་མདོར་བསྡུས་དེ་འདི་རེད་ཟེར་ད་དེ་ངོས་བཟུང་བ་ཡིན་ཟེར་བ། དེ་སྐྱོན་མེད། ད་འདི་ནི་མ་མདོར་བསྡུས་ཀྱི་སྤྱི་དོན་དེ་བཤད་པ་དེ་ཚོད་དྲིས་ཞེས་བྱ་ཞིག་དེ་མདོར་བསྡུས་ཀྱི་སྤྱི་དོན་བཤད་པ་དེ་ལ་ནི་ས་བཅད་བརྒྱད་ཀྱི་སྒོ་ནས་བཤད་ག་འདུག་མི་གི་ཚོད་དྲིས་ཁོ་རང་སྡོམ་གྱི་ཐ་མ་དེ་ལ་ནི། མངོན་རྗེས་རྗེས་བྱེད་གང་ཡིན་བརྟག་པ་སྟེ། བརྒྱད་ཀྱིས་འདི་དོན་རྣམ་པར་བཤད་པར་བྱ་ཟེར་ཚོད་དྲིས་ཁོ་རང་གི་སྡོམ་ནང་དེ་འདྲ་ཡོད་རེད་བ། ཨ་རེད། ད་དེའི་ནང་ལ། སྤྱི་དོན་ནང་ལ་ད་ས་བཅད་བརྒྱད་ཀྱི་དང་པོ་དེ་ལ་དེ་ཡིན་པ་རེད། དབྱེ་བ་དེ་ཡིན་པ་རེད། ཨ་རེད། མདོར་བསྡུས་དབྱེ་བ། བྱེ་སྨྲ་སྲོག་ཆགས་ཅན། བསྐོར་བ་བཀག་དང་དགེ་ཚུལ་གསོ་སྦྱོང་དང་། ཁམ་ཕོར་ཟན་ཟ་དགག་སྒྲུབ་གནང་མདོར་བསྡུས། ད་དེ་དབྱེ་ཚུལ་གཅིག་རེད་བ་དེ། དེ་དེ་མི་རེད། རྒྱུ་མཚན་གྱི་སྒོ་ནས་དབྱེ་བ། རྒྱུ་མཚན་གྱི་སྒོ་ནས་བ། དགག་པའི་འདུལ་བ་མདོར་བསྡུས་ནི། སྒྲུབ་པའི་འདུལ་བ་མདོར་བསྡུས། གནང་བའི་འདུལ་བ་མདོར་བསྡུས་གསུམ་ཟེར་ཡོད་རེད་བ་དེ། ག་རེ་ཟེར་ན། མདོར་བསྡུས་དབྱེ་བ་བྱེ་སྨྲ་སྲོག་ཆགས་ཅན། བྱེ་སྨྲ་སྲོག་ཆགས་ཅན་བསྐོར་བ་བཀག་པ་དེ། དགག་པའི་འདུལ་བ་མདོར་བསྡུས་བྱས། ག་རེ་ལ་མདོར་བསྡུས་རྒྱབ་ཀྱི་རེད་ཟེར་ན་དངོས་སུ་སངས་རྒྱས་ཀྱིས་ས་བརྐོ་མི་ཆོག་ཟེར་གསུངས་བཞག་རེད་བ། འོ་ད་དེ་དང་། དེ་དང་མཐུན་འགྲོ་ཡིན་ཙང་དེ་ལ་མདོར་བསྡུས་བྱ་ཞེས་བྱེ་སྨྲ་སྲོག་ཆགས་ཅན་བསྐོར་བ་བཀག་དང་། ད་དགེ་ཚུལ་གསོ་སྦྱོང་དང་དགེ་ཚུལ་གྱི་གསོ་སྦྱོང་བྱ་དགོས་པ་དེ་སྒྲུབ་པའི་འདུལ་བ་མདོར་བསྡུས་བྱས། དེ་མདོར་བསྡུས་བྱ་ས་དེ་དགེ་ཚུལ་གྱི་དེ། དགག་དབྱེ་མི་འགྲོ། དགེ་ཚུལ་གྱི་དགག་དབྱེ་བྱ་ན་ནི་དགོས་པ་ཡོད་རེད། ཨ་རེ་ཁྲིམས་དག་པའི་དགོས་པ་ཡོད་རེད་ཟེར་དངོས་སུ་གསུངས་ཡིན་ཙང་ནི་དགེ་ཚུལ་གྱི་གསོ་སྦྱོང་བྱ་དགོས་པ་དང་ནི་ཚུལ་ཁྲིམས་དག་པའི་དགོས་པ་ཡོད་པའི་ཕྱིར་ཟེར་ཁོ་གཉིས་རྒྱུ་མཚན་མཚུངས་པའི་སྒོ་ནས་མདོར་བསྡུས་བྱ་བ་དེ་ལ། ནི་དེ་ད་སྒྲུབ་པའི་འདུལ་བ་འདི་ཡོད་བྱ་རེད། ད་མཚན་གཞི་ཙམ་རེད་མ་གཏོགས་འདི་ཚོས་གང་རུང་ཡིན་ཁྱབ་འགྲོ་གི་ཡོད་མ་རེད་བ། ད་ཁམ་ཕོར་ཟན་ཟ། ཟེར་ད་ཁམ་ཕོར་ཟེར་ང་ཚོ་ས་གི་ཕོར་པ་འདྲ་པོ་དང་དེ་འདྲ་གི་རིན་པོ་ཆེ་རིགས་འདྲ་པོ་དེ་འདྲ་མ་ཡིན་པ་གི་སྣོད་ཆས་ཐ་མལ་པ་ནང་ལ་ཟས་ཟ་ཆོག་པ་དེ་གནང་བའི་འདུལ་བ་མདོར་བསྡུས་བྱས། འོ་དེ་དགག་སྒྲུབ་གནང་མདོར་བསྡུས་ད་དེ། དགག་སྒྲུབ་གནང་གསུམ་གྱི་མདོར་བསྡུས་གསུམ་བྱ་རེད། ད་ངོ་བོའི་སྒོ་ནས་དབྱེ་ན་ག་ཚོད་ཟེར་ན་ངོ་བོའི་སྒོ་ནས་རྒྱུ་ཚོགས་དང་བཅས་པའི་མདོར་བསྡུས་ཡན་ལག་གི་ནི་མདོར་བསྡུས་གཉིས་ཟེར། རྒྱུ་ཚོགས་དང་བཅས་པའི་འདུལ་བ་མདོར་བསྡུས་དང་ཨ་ནི་འོ་ལགས་སོ་ཡན་ལག་གི་འདུལ་བ་མདོར་བསྡུས་ཟེར། རེད་བ། རྒྱུ་ཚོགས་དང་བཅས་པའི་འདུལ་བ་མདོར་བསྡུས་ཟེར་དུས་ད་ག་ནི་ལྟུང་བ་དེ་གི་ཡན་ལག་དང་ལྟུང་བ་ཁོ་རང་གི་ངོ་བོ་དང་གང་ག་མདོར་བསྡུས་བྱ་དགོས་གི་དེ་ལ། ཨ་རེ། རྒྱུ་ཚོགས་དང་བཅས་པའི་འདུལ་བ་མདོར་བསྡུས། རེད་བ། ཁོའི་ཡན་ལག་འདྲ་པོ་ཁ་ཤས་དངོས་རྗེས་སྐབས་གསུངས་བཞག་པ་འདྲ་པོ་དང་ཁ་ཤས་རྗེས་སུ་མདོར་བསྡུས་བྱ་དགོས་ཡ་འདྲ་པོ་དེ་འདྲས་མ་ཡིན་པ་བྱས། ལྟུང་བ་ཁོ་རང་ཡོངས་རྫོགས་རེད་བ། ཡན་ལག་སྤྱིར་བཏང་ལྟུང་གང་དང་གང་ལ་ད་ལྟུང་དེ་དེ་དགོས་ར་དང་། འོ་ཡན་ལག་བཞི་བཞི་ཚང་དགོས་ར་བ། གཞི་བསམ་པ་སྦྱོར་བ་མཐར་ཐུག་ཟེར་ཡན་ལག་བཞི་ཚང་དགོས་ར་བ། དེ་ཚོ་གང་ག་མདོར་བསྡུས་བྱ་དགོས་གི་དེ་ལ་རྒྱུ་ཚོགས་བཅས་པའི་འདུལ་བ་མདོར་བསྡུས། ད། ཡན་ལག་འདུལ་བ་མདོར་བསྡུས་ཟེར་དུས་སྤྱིར་བཏང་ནས་ལྟུང་བ་ཁོ་རང་ངོ་བོ་ཆ་རུ་དངོས་སུ་བཅས་ཡོད་ན་ཡང་ད་དེ་གི་ཡན་ལག་འདྲ་པོ་དེ་ཁོ་ལ་ད་འདི་རེད་དགོས་རེད་ཟེར་ད་ང་ཚོ་སྣོན་པ་བརྒྱབ་ན་རེད། ད་མདོར་བསྡུས་བྱ་དགོས་གི་དེ་ལ་ཡན་ལག་འདུལ་བ་མདོར་བསྡུས་ཟེར། ཨ་དེ། དེའི་དབྱེ་བ་གཉིས་པོ་དེ་ག་རེ་དགོས་རེད་ཟེར་ན་ངོ་བོ་སྒོ་ནས་དབྱེ་བ་རེད་སོང་། ད་ཁོ་གཉིས་ཀྱི་མཚན་གཞི་དེ་འདི་རེད་འདུག་འདི་དང་པོ་གསལ་ཁ་མེད་པ་བྱེ་སྨྲ་བཀག་ཟེར། ངོ་། ག་ས། རྒྱུ་ཚོགས་བཅས་པའི་འདུལ་བ་མདོར་བསྡུས་ཀྱི་ད་མཚན་གཞི་འདྲ་པོ་ག་རེ་བཞག་ཟེར་ན་དང་པོ་གསལ་ཁ་མེད་པ་བྱེ་སྨྲ་བཀག་ཟེར། བྱེ་སྨྲ་སྲོག་ཆགས་ཅན་བསྐོར་བ་བཀག་པ་དེ་ནི་དངོས་སུ་དེ་ནི་ཁོ་རང་གི་ཡན་ལག་གང་ཡང་རུང་བ་དེ་འདྲ་བཀག་མེད་པ་ཡིན་ཙང་ཁོ་རང་ཡན་ལག་དང་བཅས་པ་གང་ག་མདོར་བསྡུས་བྱ་དགོས་ཡིན་ཙང་ནི་དེ་ཡིན་ཟེར། འོ་རྒྱུ་ཚོགས་བཅས་པའི་འདུལ་བ་མདོར་བསྡུས་ཡིན་ཟེར། གཉིས་པ་སྤྲོས་མེད་རིགས་ལས་གཞན་ལ་སྦྱོར་ཟེར་ཡན་ལག་གི་འདུལ་བ་མདོར་བསྡུས་དེ། ད་འདི་ག་ས། བུད་མེད་ཡུལ་གོས་ཀྱི་ལྟུང་བ་20་དང་། ཚོད་དྲིས་ཟེར་ན་20་ག་ཚོད་རེད། ཚོད་དྲིས་22་དང་རིང་དྲིས་24་རེད། ཅེས་གསུངས། ད་ག་ད་ང་ཚོ་བུད་མེད་ལྟུང་ཁྲིམས་253་ལ་བརྟེན་ནས་བུད་མེད་ལ་བརྟེན་ནས་སྐྱེ་མཁན་གྱི་ལྟུང་བ་རེད་བ། བུད་མེད་ལ་བརྟེན་ནས་སྐྱེ་མཁན་གྱི་ལྟུང་བ་ཅིག་ཡོད་རེད་བ། དེ་ལ་བུད་མེད་ཡུལ་གོས་ཀྱི་ལྟུང་བ་ཟེར་རེད། བུད་མེད་ཡུལ་དུ་སྒོམ་མཁན་གྱི་ལྟུང་བ། འོ་དེ་ད་ཚུལ་ཁྲིམས་གཞིར་བཞག་བྱས་ན་བུད་མེད་ཡུལ་དུ་སྒོམ་མཁན་གྱི་ལྟུང་བ་22ཡོད་རེད་བ། འོ་རྩ་གཉིས་ཀྱི་ནང་ལས། ད་ལྟ་རིག་པའི་ལྷག་མའི་སྐབས་སུ་དེ་ནི་རིག་པའི་ལྷག་མ་དེ་འབྱུང་བ་ལ་རྫུ་འཕྲུལ་གྱི་ཆོས་ཅན་མ་ཡིན་པའི་ཡན་ལག་དགོས་མ་རེད། རེད་བ། རྫུ་འཕྲུལ་ཆོས་ཅན་ཟེར་ཡ་དེ་ད་ལྟ་དེ་ཡིན་པ་ང་ཚོ་བུད་མེད་རྫུ་འཕྲུལ་ཐོབ་ལྡན་གྱི། བུད་མེད་རྫུ་འཕྲུལ་ཐོབ་ལྡན་གྱི་ཡིན་ན་ལ་དེ་ལ་རིགས་སུ་ན་ལྟུང་བ་དངོས་གཞི་སྐྱེ་གི་ཡོད་རེད། ད་དེ་ནས་འཁྲིག་ཚིག་སྨྲ་བའི་ལྷག་མ་ཟེར་གྱི་ཡོད་རེད་བ། བུད་མེད་ཡུལ་གྱི་ལྟུང་བ་ན་ལ། འོ་དེའི་སྐབས་སུ་ཡང་དེ་ནས་འཁྲིག་ཚིག་སྨྲ་ས་གི་བུད་མེད་དེ་དེ་ནས་རྫུ་འཕྲུལ་ཆོས་ཅན་མ་ཡིན་པ་དགོས་རེད་ཟེར་དངོས་སུ་གསུངས་བཞག་ཡོད་རེད། དེ་གསུངས་ཏེ་ད་དེ་ལས་གཞན་པ་དེ་ནི་བུད་མེད་ཡུལ་གྱི་ལྟུང་བ་གང་གི་དངོས་གཞི་ཡོངས་རྫོགས་སྐྱེ་བ་ལ། འོ་དེ་མདོ་སྡེ་བྱ་བ་དེ་ལ་ཡན་ལག་གི་མདོ་སྡེ་ཟེར་གྱི་ཡོད་རེད། ད་20ཐམ་པ་ལ་སྦྱར་འདུག་ག་ཚུལ་ཁྲིམས་གཞིར་བཞག་བྱས་ན། བུད་མེད་ཡུལ་གྱི་ལྟུང་བ་22རེད་བ། རིག་པའི་ལྷག་མ་ལ། རྫུ་འཕྲུལ་ཆོས་ཅན་མ་ཡིན་པའི་ཡན་ལག་དགོས་མ། འཁྲིག་ཚིག་སྨྲ་བའི་ལྷག་མ་སྐབས་སུ་དངོས་སུ་གསུངས་པ་རེད་བ། ད་དེ་ཡིན་ཙང་20ཐམ་པ་ལྷག་སོང་བ། འོ་དེ་ལ་དེ་ནི། རྫུ་འཕྲུལ་གྱི་ཆོས་ཅན་མ་ཡིན་པའི་ཡན་ལག་དགོས་པ་དེ་མདོ་སྡེ་བྱ་དགོས་ཟེར་བ་རེད། འོ་དེ་ད་དེ་ཡན་ལག་མདོ་སྡེ་རེད་སོང་། གཉིས་པ་སྤྲོས་མེད་རིགས་ལས་གཞན་ལ་སྦྱོར། གཞན་ལ་སྦྱོར་བྱེད། ད་གང་ཟག་གི་སྦྱོར་ཤེས་པའི་འདུལ་བ་མདོ་སྡེ་དང་སྦྱོར་མི་ཤེས་པའི་འདུལ། ཡང་མིན་ན་ངོ་བོ་འདུལ་བ་མདོ་སྡེ་དང་བྱེད་པའི་འདུལ་བ་མདོ་སྡེ་ཟེར་བ་ཁོ་གཉིས་མིང་ཁ་ཁ་རེད་མ་གཏོགས། འདྲ་མི་འདྲ་མང་པོ་ཟེར་གྱི་ཡོད་རེད་བ། ད་དཔེར་ན་གང་ཟག་གི་སྦྱོར་ཤེས་པ་དང་མི་ཤེས་ཟེར་དེ་ཁ་ཤས་ཟེར་ན། དཔེར་ན་སློབ་དཔོན་ཡོན་ཏན་འོད་མ་ཕེབས་གོང་ལ་ནི་འདུལ་བ་མདོ་སྡེ་སྦྱར་མི་ཤེས་པ། སློབ་དཔོན་ཡོན་ཏན་འོད་ཕེབས་ཙང་ནི་སྦྱར་ཤེས་པ། འོ་དེ་འདྲ་དེ་ལ་ནི་གང་ཟག་གི་སྦྱོར་མི་ཤེས་པ་ཟེར་རེ་ཡོད་ལ། ཡོན་ཏན་འོད་མ་ཕེབས་གོང་དེ་དག་ག་ཚོད་འདུལ་བ་དེ་གི་དུས་ཚོད་ཞེ་དྲག་ད་ག་ཚོད་ཀྱི་མཁྲེགས་པོ་འདྲ་བ་ཡིན་ཟེར་ཙང་ནི། མདོ་སྡེ་སྦྱར་འདྲ་བ་དེ་ཁག་པོ་ཡིན་ས་ར། འདུལ་བའི་གཞུང་དེ་འདྲ་གི་གསལ་པོ་སློབ་དཔོན་ཡོན་ཏན་འོད་ཀྱིས་བརྩམས་པ་འདྲ་བ་ཞེ་དྲག་གི་འདུལ་བའི་མེད། འོ་དེ་ཡིན་ཙང་དེའི་གོང་ལ་མ་ག་ས། མདོ་སྡེ་སྦྱར་མི་ཤེས་པ། ད་ཤེས་པ་དེ་འདྲའི་སྒོ་ནས་བྱེད་པ་བཞག་གི་ཡོད། ད་གང་ཟག་མང་ཆེ་ཕལ་ཆེ་བ་ཅིག་དེ་འདྲ་ཟེར་གི་འདུག་ད་ང་ཚོ་དེ་ཆོག་གི་མ་རེད་ཟེར། ང་ཚོ་ཡིན་ན་འདི་འདྲ་བ་ཅིག་ད་དགེ་སློང་གི་དེ་ཆོག་གི་མ་རེད་ཟེར། མི་ཆོག་ད་ག་རེ་སྔོན་མ་འདི་འདྲ་ཅིག་མི་ཆོག་ཟེར་གྱི་འདུག་ཁོ་གཉིས་དགག་བྱ་དང་དགོས་པ་དང་རྒྱུ་མཚན་དེ་ཚོ་གང་ག་མཚུངས་ཀྱི་འདུག་བ་ཟེར་ནས་ད་ང་ཚོ་བ་རིགས་པ་གི་བ་སྦྱར་ཐུབ་གི། འོ་དེ་འདྲ་ཅིག་ལ་ཡང་གང་ཟག་གི་སྦྱོར་ཤེས་པ། ད་ཡང་དགེ་འདུན་འདྲ་པོ་དེ་འདྲ་ཚོགས་ནས་རེད་བ། འདི་འདུལ་བའི་གཞུང་དང་མཐུན་གྱི་འདུག་དང་མི་འདུག་ཟེར་ཨ་རེད། དེ་འདྲ་ཞིག་བ། འོ་དེ་འདྲ་ཞིག་ཟེར་གི། ཇི་ལྟར་ང་ཚོ་འདུལ་བ་ནས་བཤད་པའི་དགེ་སློང་གང་ཟག་གང་ཟག་ཟེར་དུས་ད་ག་ད་དགེ་སློང་གསུམ་མན་ཆད་ད་ལ་དགེ་སློང་གང་ཟག་ཟེར་གི་རེད་བ། བཞི་ཡན་ཆད་རེད་ཟེར་ན་དགེ་སློང་གང་ཟག་གསུམ་ལོངས་ཟེར་ན་དགེ་སློང་གང་ཟག་ཟེར་གི་རེད་མ་གཏོགས་དགེ་འདུན་ཟེར་གི་མ་རེད། དགེ་སློང་དགེ་འདུན། དགེ་འདུན་ལ་མ་མཐའ་མ་མཐའ་ལ་བཞི་གྲྭ་ཅིག་ཚོགས་དགོས་ཡོད་རེད་བ། འོ་ད་དེ་འདྲ་ཞིག་དེ་མདོ་སྡེ་དེ་ལ་ག་རེ་ཟེར་ཡོད་རེད་ཟེར་ན་གང་ཟག་སྦྱོར་ཤེས་པའི་འདུ་ཤེས། མདོ་སྡེ་དང་མ་ཤེས་པའི་ཨ་རེད། ད་དེ་གི་དེ་རེད་འགྲོ་རེད། ད་ང་ཚོ་དབྱེ་བ་དེ་རེད་འགྲོ་རེད། ཨ་རེད། དབྱེ་བ་དེ་ལ་དབྱེ་སྒོ་མི་འདྲ་གསུམ་རེད་ཨ། རྒྱུ་མཚན། རྒྱུ་མཚན་གྱི་སྒོ་ནས་དགག་སྒྲུབ་ནི། ངོ་བོའི་སྒོ་ནས་རྒྱུ་ཚོགས་དང་བཅས་པའི་འདུལ་བ་མདོ་སྡེ་དང་ཡན་ལག་གི་འདུལ་བ་མདོ་སྡེ་ཡིན། གནས་སྐབས་ཀྱི་འདུལ་བ་མདོ་སྡེ་དང་སྦྱོར་མི་ཤེས་པའི་འདུལ་བ་མདོ་སྡེ། དེ་གཉིས་བྱ་བ་ད་ལྟར་བྱས་ནས་ངོ་དབྱེ་ཚུལ་དེ་ལ་གསུམ་བྱས། དེ་གི་དོན་གྱི་མདོ་སྡེ་གི་སྤྱི་དོན། ས་བཅད་བརྒྱད་ཀྱི་ནང་གཅིག་ཐིག་རྫོགས་འགྲོ་གི་ད། ད་མདོ་སྡེའི་ངོ་བོ་གསལ་ཁ་མ་བཏོད་པས། བསླབ་བསྟན་སངས་རྒྱས་གསུང་གི་སྟེང་ནས་འཇོག་ཟེར་ད། དེ་མདོ་སྡེ་གི་ངོ་བོ་ཟེར་གི་འདུག་ད། དབྱེ་བ་ངོ་བོ་ཟེར་གི་ཡོད་ར་ད་ཡིན་ན། དེ་ས་བཅད་ན། མདོ་སྡེའི་ངོ་བོ་དེ་ག་འདྲ་བཞག་ག་ཟེར་ན་གསུང་གི་སྟེང་ནས་འཇོག་ཟེར། ད་གང་ལྟར་སངས་རྒྱས་ཀྱི་བྱ་བ་བརྒྱ་པའི་གསལ་ཁ་བཏོད་མེད་པ་བྱས། རེད་བ། གལ་སྲིད་ང་ཚོ་སྔོན་མ་འགྲོ་བ་ནང་བཞིན་གྱི་སྔོན་མ། ཆོག་གི་རེད་མ་ཆོག་གི་རེད་ཟེར་གི་གསུངས་བཞག་པ་དེ་དང་མི་ཆོག་གི་རེད་ཟེར་གི་དེ་དང་མཐུན་གི་འདུག་ན་མི་ཆོག་པ་ཡིན། ཆོག་གི་རེད་གསུངས་བཞག་པ་དེ་དང་མཐུན་གི་འདུག་ན་ཆོག་གི་རེད་ཟེར་མ་གཏོགས་ཅིག་གི་འདི་ཆོག་གི་རེད་འདི་ཆོག་གི་མ་རེད་ཟེར་གསལ་ཁ་བཏོད་ཡོད་མ་རེད་བ། ཨོ་དེ་འདྲ་གི་གསལ་ཁ་བཏོད་མེད་མཁན་གྱི་ནི་བཞག་གི་རེད་ཟེར། ད་མདོ་སྡེ་གི་ངོ་བོ་དེ། ཨ་རེད། མདོ་སྡེའི་ངོ་བོ་གསལ་ཁ་མ་བཏོད་པའི་བསླབ་བསྟན་སངས་རྒྱས་གསུང་གི་སྟེང་ནས་འཇོག་ཟེར། ད་མཚན་ཉིད་དང་ཀུན་གཅིག་པ་ར་བཞི་རེད། ད་མདོ་སྡེ་གི་མཚན་ཉིད་རེད། གསུམ་པ་དེ་ལ་བྱ་བྱེད་མཚན་ཉིད་ག་རེ་བཞག་དགོས་ཟེར། འདུལ་བའི་བསླབ་པ་རྣམ་པར་བཞག་པའི་གཞི་གང་རུང་ལས། ཨ་རེད། དེ་འདུག་དེ་གི་འདུལ་བའི་བསླབ་པ་རྣམ་པར་བཞག་པའི་བདག་ཉིད་གྲུབ་པ་གང་ཞིག་ཟེར་བ། གཞི་གང་ལས་ཀྱང་བྱ་བ་བྱེད་པ་གསལ་ཁ་མ་ཟེར་འདུག་ལུང་གཞི་གི་ཚེ་ང་ཚོ་བཞག་ཡིན་པ། ལུང་གཞི་ག་རེ་འདུལ་བ་ལུང་གཞི་ཟེར་ཏེ་འདུལ་བ་ལུང་སྡེ་ཞེས་ག་རེ་འགོ། ལུང་རྣམ་འབྱེད། ལུང་རྣམ་འབྱེད་བྱས། གཞུང་དམ་པ་བྱས། དེ་ནས་ལུང་གཞི་བྱས། དེ་ནས་ཕྲན་ཚེགས་བྱས། འོ་དེ་ལ་འདུལ་བ་ལུང་སྡེ་བཞི་ཟེར་བ་རེད། འདུལ་བ་ལུང་སྡེ། འདུལ་བ་ལུང་སྡེ་བཞི་དེ་ང་ཚོ་སོ་ཐར་མདོ་གི་འགྲེལ་བ་ཡིན་ཟེར་བ། སོ་ཐར་མདོ་དེ་ལ་རྩ་མདོ་ཟེར་གྱི་རེད། རྩ་མདོ། འོ། ད་ངས་ཁོ་ལ་འདུལ་བ་ཟེར་རེད། འདུལ་བ་རྩ་མདོ། ཚུལ་ཁྲིམས་བརྗོད་བྱ་བྱས་ནས་འདུལ་བ་དེ་ལ་བརྗོད་བྱའི་ཚིག་ཡིན་ད། ད་ཚུལ་ཁྲིམས་ད་དེ་ང་ཚོ་གསུམ་ཀ་འདུལ་བ་ཡིན་ཟེར་གྱི་མ་རེད། ཉོན་མོངས་འདུལ་བ་དང་རེད་བ། ཡོད་རེད་བ། དེ་འདྲའི་ལྟུང་བ་འདུལ་བ་དང་བརྗོད་བྱ་དོན་གྱི་འདུལ་བ། བརྗོད་བྱ་དོན་གྱི་འདུལ་བ་དེ་དཔེ་དེ་རེད། འོ་དེ། པ་ལ་ལྟོས་ནས་དེ་ནི་མདོར་བསྡུས་པ་ཡིན་ཙང་ཨ་རེད། རེད་བ། མངོན་ཤེས་སྐབས་སུ་དེ་རྒྱས་ཤིང་རྒྱས་པ་ཞིབ་པོ་བཤད་ཡོད་རེད་བ། ད་ལྟུང་བ་རེ་རེ་ལ་གླེང་གཞི་དང་དེ་ཚོ་གང་ག་དེ་འདྲ་བཤད་ཡོད་རེད་བ། ད་དེ་ནང་བཞིན་མེད་པ་བྱས་ནས་འདུལ་བ་རུ་ཟིན་གྱི་འདུག་ཟེར་ཡོད། དེ་ང་ཚོ་དྲང་ངེས་ག་འདྲ་དུས་ཐ་མ་ཟེར་ན་འཁོར་ལོ་ཐ་མ་སངས་རྒྱས་མྱ་ངན་འདས། ད་ག་འདྲ་འདུལ་བ་ལུང་བསྟན་ཟེར་གྱི་རེད་མ་གཏོགས་ཅིག་ག་འདུལ་བ་འདུལ་དུས་དེ་ལ་རེད་བ། དེ་ཡིན་ཙང་ཁོ་རང་ཕྱོགས་གཅིག་གི་ཆ། གནང་བཀག་མཛད། བྱེ་བྲག་སྦྱར་ནས་གཞི་གང་ལ་གཞི་གཅིག་དགོས་རེད་བ། འོ་ཟེར་གྱི་གནང་བཀག་མཛད་ཟེར་བ། འོ་དེ་འདྲ་གི་ས་ཀ་ལྟོས་ཤོག་དཔེར་ན་ད། ཤཱཀྱ་འོད་རེད་བ། ཤཱཀྱ་འོད་མཛད་སུམ་བརྒྱ་པ་དང་འོད་ལྡན་གཉིས་ཟེར་བ། ད་འོད་ལྡན་གྱི་ནང་ལ་མི་ཅང་འདུག་ཟེར་བ་ཁུངས་དྲངས་ཤིང་། རྩ་བ་ལས། གང་ཞིག་གནང་མེད་དེ་བཞིན་བཀག་མེད་པ། དེ་ནི་གསུངས་པའི་རྗེས་མཐུན་བརྟགས་ཏེ་བྱ། དེ་འདྲ་གི་གཞི་ལ་བྱ་ཞོག་བཀག་ཡོད་རེད་བཀག་ཡོད་མ་རེད་ཟེར་ན། དཔེར་ན་མངོན་འདོད་ཀྱི་འདོན་བཅུག་ཡག་གི་ལྟུང་བ་དེ་ཚོ་ངེས་མ་རེད། དཔེར་ན་བྱེ་མ་སྲོག་ཆགས་ཅིག་བརྐོ་མི་ཆོག་ཟེར་ན་བཀག་ཡོད་མ་རེད་བ། འདི་བྱ་ཡོད་མ་རེད་བ། དངོས་དངོས་ཅན་རེད། གང་ཞིག་གནང་མེད་དེ་བཞིན་བརྟགས་ཏེ་བྱར། ད་འདི་ས་རྒྱུ་མཚན་ཟེར་གི་དེ་རྒྱུ་མཚན། བག་ཆགས་བསྒོ་བ་དགག་དགོས་གཉིས་མེད་པའི་རྒྱུ་མཚན། རྒྱུ་མཚན་ཨ་རེད། དགག་པའི་འདུལ་བ་འདོན་དུས་དེ་རྒྱུ་མཚན་ག་རེའི་དབང་དུ་བྱས་ནས་རེད་བ། རྒྱུ་མཚན་ག་རེའི་དབང་དུ་བྱས་ནས་ནི་ག་རེ་དགག་བྱའི་རྒྱུ་མཚན། དགག་པ་དེ་ག་རེ། དགག་པའི་བཀག་དགོས་དེ་ཁོ་རྒྱུ་མཚན་ག་རེ་ལ་བརྟེན་ཟེར་ན་དགག་བྱ་གཞན་གྱིས་འོ་ཟོས་པས་ཞེས་ཟེར་ནས་དེ་ལ་བརྟེན་ནས་ནི་བཀག་པ་རེད། ད་ན་དགོས་པའི་རྒྱུ་མཚན་མ་རེད་ན། གྲུབ་པའི་འདུལ་བ་འདི་དགོས་པའི་རྒྱུ་མཚན་གྱིས། དགེ་བཙུན་གྱིས་སློབ་སྦྱོང་བྱ་དགོས་ཏེ། སློབ་སྦྱོང་བྱས་ན་དགོས་པ་ཡོད་པས་ཞེས་ཟེར་ནས། འོ་དེ་བྱས་ནས་བཀག་རེད། ད་གནང་བའི་འདུལ་བ་འདིར་ཞུགས་ན་ཡང་དགག་མ་ཞུགས་ན་ཡང་དགག་བྱ་ཡོད་མ་རེད། དེ་འདྲ་གི་ད་དགག་དགོས་གང་ཡང་མེད་ཡིན་ཙང་ཁོ་ལ་གནང་བའི་འདུལ་བ་འདི་རེད། རྒྱུ་མཚན་གསུམ་གྱི་སྐོར་ལ། དགག་བྱའི་རྒྱུ་མཚན། དགོས་པའི་རྒྱུ་མཚན། དགག་དགོས་གང་ཡང་མེད་པའི་རྒྱུ་མཚན། དགག་པའི་འདུལ་བ་འདོན་དུས་དེ་ག་རེའི་རྒྱུ་མཚན་ཟེར་ན། འོ་དགག་བྱའི་རྒྱུ་མཚན་ནི་བཅས་པ་རེད། གྲུབ་པའི་འདུལ་བ་འདོན་དུས་དེ་ག་རེའི་རྒྱུ་མཚན་བྱས་བཅས་པ་ཟེར་ན། འོ་དགོས་པའི་རྒྱུ་མཚན་བྱས་བཅས་པ་རེད། གནང་བའི་དགག་དགོས་གང་ཡང་མེད་པའི་འོ་རྒྱུ་མཚན་བྱས་ནས་ནི་ད་བཅས་པ་ཡིན། འོ་དེ་ད་རྒྱུ་མཚན་ཟེར། རྒྱུ་མཚན་གསུམ་མོ། གསུམ་མོ། དགག་བྱ་ཅི་དགོས་ཀྱིས་ད་ན་དགག་དགོས་གང་ཡང་མེད་པའི་རྒྱུ་མཚན་དང་དགོས་པའི་རྒྱུ་མཚན་དེ་དེ་འདྲ་ཟེར་གྱི་ཡོད་ན། སྤྱིར་བཏང་ནི་དགག་བྱ་དེ་ལ་ག་འདྲ་ཡོད་ཟེར་ན། དགག་བྱ་དེ་ལ་ནི་སྤྱིའི་དགག་བྱ་དང་སྒོས་ཀྱི་དགག་བྱ་གཉིས་ཡོད། དེ་མ་དེ་ལ་འཕྲོས་འོང་སྟེ། དགག་བྱ་ཅི་དགོས་ཀྱིས་དགག་བྱ་གཉིས་ལས་ཟེར་ན། སྤྱིའི་དགག་བྱ་དང་སྒོས་ཀྱི་དགག་བྱ། དགག་བྱ་གཉིས་ལས། ད་ནི་སྤྱིའི་དགག་བྱ་དེ་ལ་ག་ཚོད་ཟེར་ན། སྤྱིའི་དགག་བྱ་དེ་ལ་གསུམ་བཞག་དགོས་འདི། དགག་བྱ་གཉིས་ལས། དང་པོ་ཚོད་མི་ཤེས། ཚོད་ཡོངས་སུ་མི་ཤེས་པ་གཅིག་བཞག་དགོས། ཚོད་ཡོངས་སུ་མི་ཤེས་པ། ཨ་ནི་ཧ་ཅང་ཐལ་བར་འགྱུར་བ། དེའི་རིགས་ཅན། ཚོད་ཡོངས་སུ་མི་ཤེས་པ་ཟེར་ཏེ་ད་དཔེར་ན་འདི་ཟེར་གྱི་རེད། ང་ཚོ་སྒོས་ཀྱི་དགག་བྱ་ལ་ཐུག་གི་ཡོད་དམ་མེད་པའི་མཚམས་ཧ་མ་གོ་བའི་དགག་བྱ་ཡོད་རེད་ཟེར། དཔེར་ན་ད་ང་ཚོ་ཆང་འཐུང་ཡ་འདྲ་པོ་དང་དེ་ཚོ་གི་དཔེར་ན་སྤྱིའི་དགག་བྱ་ག་རེ་ཡོད་ཟེར་ན། ལྟུང་བ་དེ་གི་གཞི་དེ་ལ་ཞུགས་ཟེར་ན། ད་ལྟུང་བ་དེ་དངོས་གཞི་པ། ལྟུང་བ་དངོས་གཞི་གི་མ་ཟེར། ཁོ་རང་སོ་སོ་སོ་གི་སྒོས་ཀྱི་དགག་བྱ་བྱེད་རོགས། འོ་དེ་རང་རྒྱུད་ལ་སྐྱེ་གི་ཡོད་དམ་མེད་དམ་གི་ད་མཚམས་ཧ་མ་གོ་ཡོད། འོ་དེ་འདྲའི་དགག་བྱ་ཡོད་རེད། ཚོད་ཡོངས་སུ་མི་ཤེས་པ་ཟེར་ཏེ། སྒོས་ཀྱི་དགག་བྱའི་མཚམས་པ་ཐུག་གི་ཡོད་མེད་ཀྱི་ད་ཚོད་མི་ཐིག་པ། ཨ་རེ། གང་ལྟར་འདི་བྱས་ན་ལྟུང་བ་ཡོད་དམ་མེད་ན། འདི་མ་བྱས་ན་ལྟུང་བ་ཡོད་དམ་མེད་ན། ད་གང་ལྟར་དེ་འདྲ་མི་ཤེས་པའི་དེ་དགག་བྱ་ཡོད་རེད་ཟེར་གྱི་ཡོད་རེད། ཚོད་ཡོངས་སུ་མི་ཤེས་པ། ཧ་ཅང་ཐལ་བར་འགྱུར་བ་ཟེར་ཏེ། ད་ཧ་ཅང་ཐལ་བར་འགྱུར་ཟེར་ནི་བཅས་པའི་རྒྱ་རེད་འགྲོ་གི་རེད་ཟེར་གྱི་ཡོད་རེད། བཅས་པའི་རྒྱ་རེད་ཟེར། ད་ཁོ་ཁྱོད་ད་ང་ཚོ་དུག་ལོག་མ་ཚོ་རྩབ་ཏུ་བྱེད་འདུག་ག་གསུང་ཡག་ཁྱོན་ནས་མེད་གི་བ། དེ་འདྲ་གི་རེད་འདྲ་གི་དགག་བྱ་ཡོད་རེད་ཟེར། ཅིའི་ཕྱིར་ན་བཅས་པའི་རྒྱ་རེད། རྒྱ་ཟེར་ན་ང་ཚོ་ད་གཅིག་པུ་རེད་བ། ད་ང་ཚོ་རིལ་མ་འདྲ་བ་དེ་འདྲ་ཡོད་དེའི་ཚོད་རེད། རིལ་མ་དཔེ་པ་རེད་ཟེར་ན་ད་དེའི་ནང་གི་ཚལ་ཡིན་ན་འདྲ་མེ་ཏོག་ཡིན་ན་འདྲ་དེ་ཚོ་ལ་ཁོ་དེ་ག་ད་ག་ཁོ་ལ་དེ་ཡོང་གི་རེད་བ། ཉེན་ཁ་རེད་བ་ཟེར་རེད། སྐྱོན་ཆ་ཡོང་གི་རེད་བ། ད་དེ་ནང་བཞིན་གྱི་བཅས་པའི་རྒྱ་རེད་འདི། ད་གསུང་རབ་མི་འདྲ་བ་ཁྱོན་ནས་ངེས་ཆགས་རུ་རེད་ཟེར་བ་དེ་བྱས། ད་དེའི་རིགས་ཅན་ཟེར་ཏེ། ད་དེ་འདྲ་གི་ཚོད་ཡོངས་སུ་མི་ཤེས་པ་མ་ཡིན་གྱི། བཅས་པའི་རྒྱ་རེད་པ་མ་ཡིན་ན་ཡང་དེའི་རིགས་སུ་གནས་པ། ཨ་རེ། འོ་དེ་གི་རིགས་སུ་གནས་པའི་དགག་བྱ་ཡོད་རེད། ད་དེ་འདྲ་ཟེར་ཟེར་བ། སྤྱིའི་དགག་བྱ་དེ་གསུམ་དེ་སྤྱིའི་དགག་བྱ་རེད་བ། ད་སྒོས་ཀྱི་དགག་བྱ་ག་ཟེར་ན། སྒོས་ཀྱི་དགག་བྱ་སྲོག་ལ་གནོད་པ་དང་། དོན་དང་ཕྱགས་མ་མ་དད་སྐྱེ་བ་གསུམ། ད་སྒོས་ཀྱི་དགག་བྱ་ག་རེ་ཟེར་ན། སྲོག་ཆགས་ལ་གནོད་པ་རེད། ད་ཅི་དཔེར་ན་བྱེ་མ་སྲོག་ཆགས་ཀྱིས་བརྐོ་བ་ལྟ་བུ་དེ་གཞན་གྱི་སྲོག་ཆགས་ལ་གནོད་པ་རེད། ཨ་ནི་དགེ་སློང་ལ་སྡིག་པའི་ལྟུང་བྱེད་དང་ཟད་པའི་ལྟུང་བྱེད་ཟེར་དེ་འདྲ་ཡོད་རེད་བ། འོ་དེ་ཚོ་ནི་མིའི་སྲོག་ལུས་སྲོག་ལ་གནོད་པའི་དགག་བྱ་ཡོད་རེད་བ། འོ་དེ་ནི་སྒོས་ཀྱི་དགག་བྱ་རེད། དེ་ནི་དོན་མང་བ་དང་བྱ་བ་མང་བ། ཟེར་དུས་ང་ཚོ་དོན་མང་ཟེར་ན་ལས་ཀ་མང་པོ། ཁྱོད་ཚོ་དགེ་སློང་གི་ལས་ཀ་མང་པོ་དོན་དག་ཁྱོན་ནས་མེད་མཁན་གྱི་ལས་ཀ་མང་པོ་ཆགས་ཡག་གི་འོ་དགག་བྱ་དེ་ཡོད་རེད། དེ་ནི་གཞན། ཨོ་དེ་གསུམ་དེ་ག་རེ་ཡིན་ཟེར། སྒོས་ཀྱི་ག་ཡང་མ་ཟད་རྒྱས་པ། འདི་ད་ལྟ་ཨ་མ་དེར་འཕྲོས་དོན་རེད། ཁོ་ག་སྒོས་ད་སྤྱི་སྒོས་དགག་བྱ་ངོ་བོ་ཐ་དད་ཅིང་ངོ་བོ་གཅིག་རེད་ཐ་དད་རེད་ཟེར་ན་ངོ་བོ་ཐ་དད། གནོད་པའི་རིགས་ཅན་ཕྱིར། ད་འདི་ན་དེ་བཞིན་དཔེར་ན། ད་སངས་རྒྱས་སྐྱེ་བ་ཚུལ་འདི་ན་གང་ལྟར་དེ་རེད་རོ། ལྟུང་བ་འདུག་ཡིན་ན་རང་བཞིན་གྱི་ཁ་ན་མ་ཐོ་བ་གཉིས། བྱས་ཙང་ལྟུང་བ་དེ་རྫོགས་མ་རྫོགས་ག་བལྟ་དགོས་རེད། རྫོགས་མ་རྫོགས་ག་བལྟ་དགོས་རེད་རོ། རང་བཞིན་གྱི་ཁ་ན་མ་ཐོ་དང་བའི་ཁ་ན་མ་ཐོ་བ། ད་འདིའི་ཁྱད་པར་མ་གཞི་གཤམ་ལ་ཡོད་རེད། དཔེར་ན་འདི་ཟེར་བ་ང་ཚོ་རང་བཞིན་གྱི་ཁ་ན་མ་ཐོ་བ་ཟེར་གི་དེ་ངོ་བོ་རྒྱུ་འབྲས་གསུམ་གྱི་སྒོ་ནས་ཁྱད་པར་བཞག་ཡོད་རེད་བ། རང་བཞིན་ཁ་ན་མ་ཐོ་ཟེར་ལྟུང་བ་ཁོ་རང་གི་ངོ་བོ་དེ་མི་དགེ་བ་ཡིན་པ་བྱས། འབྲས་བུ་རྣམ་སྨིན་ཡིད་དུ་མི་འོང་འབྱིན་བྱེད་ཡིན་པ་བྱས། ཀུན་སློང་འོ་མི་དགེ་བ་འདྲ་པོ་དང་ཉོན་མོངས་འདྲ་པོ་འོ་དེ་འདྲས་ཀྱི་ཀུན་ནས་བསླང་མཁན་གྱི་ལྟུང་བ་དེ་ལ་རང་བཞིན་གྱི་ཁ་ན་མ་ཐོ་བ་ཟེར་གི་རེད། ཨ་རེད། ངོ་བོ་རྒྱུ་འབྲས་གསུམ་གྱི་སྒོ་ནས་བཞག་པ་རེད། བཅས་པའི་ཁ་ན་མ་ཐོ་ཟེར་མཁན་དེ་ལྟུང་བ་ཁོ་རང་གི་ངོ་བོ་ལུང་མ་བསྟན་པ་ཡིན་པ་བྱས། རེད་བ། ཨ་རེད། ལུང་མ་བསྟན་ལུང་མ་བསྟན། ལྟུང་བ་ཡིན་གྱི་ལུང་མ་བསྟན་ཡོད་རེད་ཡ། ལྟུང་བ་ཡིན་ན་སྡིག་པ་ཡིན་པས་ཁྱབ་ཀྱི་ཡོད་མ་རེད། ཁོ་ཉེས་པ་ད་རེད་དེ་ཉེས་པ་ཡིན་ན་ཡང་ལུང་མ་བསྟན་ཡིན་གྱི་ཡོད་རེད། ཨོ་དེ་ངོ་བོ་ལུང་མ་བསྟན་ཡིན་གྱི། རྣམ་སྨིན་འབྱིན་བྱེད་མ་ཡིན་གྱི། ལུང་མ་བསྟན་གྱི་རྣམ་སྨིན་འབྱིན་གྱི་མ་རེད་བ། རྣམ་སྨིན་ཡོད་མ་རེད་བ། ལུང་མ་བསྟན་གྱི་རྣམ་སྨིན་ཡོད་མ་རེད་བ། འབྲས་བུ་རྣམ་སྨིན་ཡོད་མ་རེད་བ། ཨོ་ད་ཨོ་དེ་འདྲས་ཀྱི་ལྟུང་བ་དེ་ལ་བཅས་པའི་ཁ་ན་མ་ཐོ་བའི་ལྟུང་བ་ཟེར་ཡོད་རེད། ད་བྱས་ཙང་ཁོ་གཉིས་གཉིས་པོ་ལྟུང་བ་དེ་དངོས་གཞི་འབྱུང་བ་ལ་ད་ཅིའི་དགག་བྱ་དེར་གཉིས་བཞག་སོང་། སྤྱིའི་དགག་བྱ་གཅིག་དང་སྒོས་ཀྱི་དགག་བྱ་གཉིས་བཞག་སོང་། ཨོ་སྤྱིའི་དགག་བྱ་དེ་རྫོགས་དགོས་རེད། སྒོས་ཀྱི་དགག་བྱ་རྫོགས་དགོས་རེད་ཟེར་ན། ད་དེ་ཟེར་གི་རེད། ཨོ་ལགས་སོ། རང་བཞིན་གྱི་ཁ་ན་མ་ཐོ་བ་ལ། ལྟུང་བ་དངོས་གཞི་རྫོགས་པ་ལ། ད་དེ་ལ་སྤྱི་བཏང་དང་དམིགས་བསལ་གཉིས་བཞག་དགོས་རེད། སྤྱི་བཏང་དམིགས་བསལ་གཉིས་བཞག་དགོས་རེད། རང་བཞིན་ཁ་ན་མ་ཐོ་བའི་གི་ལྟུང་བ་དངོས་གཞི་རྫོགས་པ་ལ། སྒོས་ཀྱི་དགག་བྱ་དེ་རྫོགས་དགོས་རེད། སྤྱི་བཏང་ནས། ཨ་ན་རང་བཞིན་ཁ་ན་མ་ཐོ་བའི་ལྟུང་བ་དངོས་གཞི་རྫོགས་པ་ལ་སྒོས་ཀྱི་དགག་བྱ་རྫོགས་པས་ཁྱབ་དགོས་རེད་པས་ཟེར་ན། འོ་དེ་མ་ཁྱབ་བོ་ཟེར། ད་དེ་མ་ཁྱབ་པ་དེ་འདི་མཚན་གཞི་འདི་བཞག་པ་འདི། རྩ་ཉག་གཅིག་གིས་སྡིག་པས་མི་འགྲུབ་ཀྱང་། སྤྱིར་ན་སྡིག་པ་ནུས་པའི་རིགས་ཅན་ཞེས་གསལ་འདུག་དཔེར་ན་འདིར་བ་ད་ང་ཚོ་རྙོག་མ་གཅིག་གི་སེམས་ཀྱི་ཀུན་ནས་བསླངས་ཟེར་རོ། དཔེར་ན་ཁོང་ཁྲོ་གི་ཁོ་ལ་བའི་གཞན་དག་ལ་གནོད་སེམས་ཀྱི་ཀུན་ནས་བསླངས་ནས་ང་ཚོ་རྩྭ་ཉག་མ་གཅིག་གིས་སྡིག་པ་ཡིན་ན་སྡིག་པའི་ལྟུང་བ་ཟེར་མཁན་སྐྱེ་གི་ཡོད་རེད་བ། ཨ་རེད། སྡིག་པ་དང་ཟད་པ་གཉིས་ཁྱད་པར་ག་རེ་རེད། སྡིག་པའི་ལྟུང་བ་ཟེར་མཁན་གཅིག་དང་ཟད་པའི་ལྟུང་བ་ཟེར་གཉིས་ཡོད་རེད་བ། སྡིག་པའི་ལྟུང་བ་ཟེར་ད་ག་ནས་ཞུས་པ་ལྟར་ཞུས་པ། ཟད་པའི་ལྟུང་བ་ཟེར་དུས་ང་ཚོ་ཡར་འཕྱར་ནས་ཞུ་གྲོལ་བྱས་པ་ལྟར་ཟེར། དེ་ལ་བརྟེན་ལྟུང་བ་སྐྱེ་གི་རེད་བ། བྱས་ཙང་། གཞན་ལ་ད་གང་ལྟར་ཁོང་ཁྲོ་ལངས་ནས་ཞུས་ཟེར་ན་ཁོའི་ཡང་མིན་ན་ལུས་ལ་གནོད་ཀྱི་རེད། ཡང་མིན་ན་ཁོའི་སྲོག་ལ་གནོད་ཀྱི་རེད་བ། གནོད་ཀྱི་རེད་བ། ཨོ་དེ་གནོད་ཀྱི་ཡིན་ཙང་ནི་སྤྱིར་བཏང་ནས་བྱས་ཙང་ཁོའི་སྒོས་ཀྱི་དགག་བྱ་དེ་དེ་རེད་ཟེར་བ། ཁོའི་ལུས་སྲོག་ལ་གནོད་པ་ཟེར་བ། ཨོ་དེ་འདྲ་གི་ཁོའི་སྒོས་ཀྱི་དགག་བྱ་ལུས་སྲོག་ལ་གནོད་པ་དང་མ་གྲུབ་ན་ཡང་རྩྭ་ཉག་མ་གཅིག་གིས་དེ་ག་རྩྭ་གཅིག་གིས་ཁོང་ཁྲོ་ཟ་འདི་འདྲ་ཞུས་ཟེར་ན། ཁོའི་ལུས་སྲོག་ལ་གནོད་པའི་སྒོས་ཀྱི་དགག་བྱ་གྲུབ་ཀྱི་མ་རེད་དེ་ལྟུང་བ་དེ་གྲུབ་ཀྱི་རེད། རྫོགས་ཀྱི་རེད་ཟེར་གྱི་ཡོད་རེད། དམིགས་བསལ་ལ། རེད་སོང་། འདིར་སྤྱིར་བཏང་དམིགས་བསལ་གཉིས་བཤད་དགོས་འདུག་སྤྱིར་བཏང་བྱེད་ཀྱི་ཡིན་ན་རང་བཞིན་ཁ་ན་མ་ཐོ་བའི་ལྟུང་བ་དངོས་གཞི་རྫོགས་པ་ལ་སྒོས་ཀྱི་དགག་བྱ་དེ་རྫོགས་དགོས་རེད། བཅས་པའི་ཁ་ན་མ་ཐོ་བའི་ལྟུང་བ་དེ་ལ་སྒོས་ཀྱི་དགག་བྱ་རྫོགས་དགོས་མ་རེད། སྤྱིའི་དགག་བྱ་རྫོགས་ཟེར་ན་འགྲིག་གི་རེད། དེ་ནི་སྤྱིར་བཏང་བྱས། ད་དམིགས་བསལ་ག་རེ་ཕུད། རྩྭ་ཉག་གཅིག་གིས། རེད་བ། རྩྭ་ཉག་གཅིག་གིས་སྡིག་པས། རྩྭ་ཉག་གཅིག་གིས་སྡིག་པས་ཀྱི། ལགས་སོ་སྡིག་སོང་ན། རེད་བ། རྩྭ་ཉག་གཅིག་གིས་སྡིག་པ་དེ་ག་སྡིག་པ་མ་ཟེར་བ་བྱས། རྙོག་མ་ཅན་གྱི་སེམས་ཀྱི་ཀུན་ནས་བསླངས་ནས། ང་ཚོ་རྩེད་མོ་འདྲ་བ་དེ་འདྲ་མ་ཡིན་པ་ཞིག་ཁོ་ལ་གནོད་འདོད་ཀྱི། ཁོའི་ལུས་སེམས་ལ་གནོད་འདོད་ཀྱི་ཁོང་ཁྲོ་ཟ་ནས་ཞུས་ཟེར་ན། དེ་ལྟུང་དངོས་གཞི་ཨ་སྐྱེས་ཟེར་ན་སྐྱེས་ཟེར་དགོས། སྐྱེས་ན་ནི་དེ་ག་ཡང་སྒོས་ཀྱི་དགག་བྱ་རྫོགས་པ་དག་ཟེར་ན། རྫོགས་མ་རེད། སྒོས་ཀྱི་དགག་བྱ་ག་རེ། ཨོ་ཁོའི་ལུས་སྲོག་གང་རུང་གནོད་པ་དེ་རེད། འོ་དེ་མ་རྫོགས་ན་ཡང་སྒོས་ཀྱི་དགག་བྱ་མ་རྫོགས་ན་ལྟུང་དངོས་གཞི་རྫོགས་སོང་ང་། ཨོ་དེ་དམིགས་བསལ་རེད། ཨོ་ད་དེ་ད་ལྟ་ཧ་གོ་སོང་སྟེ། སྒོས་ཀྱི་དགག་བྱ་ལུས་སྲོག་ལ་གནོད་པ་ཟེར་སོང་སྟེ། རྩྭ་ཉག་གཅིག་གིས་སྡིག་པས་མི་འགྲུབ་ཀྱང་། སྤྱིར་ན་སྡིག་པ་ནུས་པའི་རིགས་ཅན་ཕྱིར། སྤྱིའི་དགག་བྱའི་མཚམས་བཟུང་ཟེར་ད། ད་ཁོ་བྱས་ཙང་བཅས་པའི་མཚམས་ག་རེ་གིས་བཟུང་ཟེར་ན་སྤྱིའི་དགག་བྱའི་མཚམས་བཟུང་ན་འགྲིག་རེད་མ་གཏོགས་གཅིག་གིས་སྒོས་ཀྱི་དགག་བྱའི་མཚམས་བཟུང་གི་མ་རེད་ཟེར་དེ་ལྟ་བུ་སྟེ། འོ་དེ། འོ་སྤྱིའི་དགག་བྱའི་མཚམས་བཟུང་བ་དེ་དམིགས་བསལ་ཏེ། སྤྱིར་ནི་རང་བཞིན་ཁ་ན་མ་ཐོ་ན་སྒོས་ཀྱི་དགག་བྱའི་བཅས་པ་ཤེས་བྱ་བསྟན་ཏོ། སྤྱིར་བཏང་ནི་རང་བཞིན་ཁ་ན་མ་ཐོའི་ལྟུང་བ་རྫོགས་པ་དེ་སྒོས་ཀྱི་དགག་བྱ་རྫོགས་མ་རྫོགས་སྐོར་ལ་བཞག་དགོས་ཟེར་སོ། སྒོས་ཀྱི་དགག་བྱའི་བཅས་པ་ཤེས་བྱ་སྟེ། ད་ནི་དེ་གི་མཚན་གཞི་ག་རེ་ཟེར་ན་རེད་བ། སྒོས་ཀྱི་དགག་བྱ་མ་རྫོགས་ན་ལྟུང་བ་མི་སྐྱེ་བའི་གི་མཚན་གཞི་ག་རེ་ཟེར་ན། བསྣུན་ཀྱང་གསོད་ན་ཕམ་པ་མི་བགྱིད་བཞིན། དཔེར་ན་གཅིག་གསོད་སེམས་ཀྱི་ཀུན་ནས་བསླངས་ཁོ་ལ་མཚོན་བསྣུན་ནས་ཁོ་ཤི་མ་སོང་ན། ཁོའི་སྒོས་ཀྱི་དགག་བྱ་མ་རྫོགས་རེད་བ། ཁོའི་སྒོས་ཀྱི་དགག་བྱ་མ་རྫོགས་པ་ཡིན་ཙང་དེའི་དབང་གིས་ཁོ་ལ་མི་བསད་ཕམ་པ་མ་བགྱིས་པ་རེད་བ། འོ་དེ་རེད། བསྣུན་ཀྱང་གསོད་ན་ཕམ་པ་མི་བགྱིད་བཞིན། དེ་ཁོ་ག་རེ་ཟེར་ཁོས་རྒོད་ཀྱི་དགག་བྱ་མ་རྫོགས་པ་དང་དེའི་དབང་གིས་ལྟུང་བ་མ་རྫོགས་པ་རེད་ཟེར་བ་རེད། ཨ་ནི་རང་བཞིན་གྱི་ཁ་ན་མ་ཐོ་བ་ལ་རྒོད་ཀྱི་དགག་བྱ་མ་རྫོགས་ལྟུང་བ་མ་རྫོགས་པས་ཁྱབ་པར་ཐལ་ཟེར་ན། མ་ཁྱབ་ཟེར་དགོས་རེད་ད། ད་འདི་དམིགས་བསལ་ཕུད་སོང་ནས། ཨོ་རྩ་ཉོན་གཅིག་པའི་ལུས་སྲོག་ལ་གནོད་པའི་དགག་བྱ་མ་རྫོགས་ན་ཡང་ལྟུང་བ་རྫོགས་ཀྱི་རེད། དེ་དམིགས་བསལ་ཕུད་སོང་། ཨོ་དེ་རེད་ད་འདི། བསྣུན་ཀྱང་སུན་ན་ཕམ་པ་མི་སྐྱེ་ཞིང་། འདི་ག་རེ་བཤད་སོང་། སྤྱིར་ན་རང་བཞིན་ཁ་ན་མ་ཐོ་བའི་ལྟུང་བ་སྐྱེ་བ་ལ་རྒོད་ཀྱི་དགག་བྱ་རྫོགས་དགོས་ཀྱི་རེད། རྒོད་ཀྱི་དགག་བྱ་མ་རྫོགས་ལྟུང་བ་སྐྱེ་གི་མ་རེད། དཔེར་ན། གཞན་ལ་མཚོན་བསྣུན་ནས་ཁོ་གསོན་པོ་བསྡད་སོང་ན་ར་མ་ཤི་བ་ཞིག་གསོན་པོ་བསྡད་སོང་ན་ཕམ་པ་མི་སྐྱེ་བ་བཞིན་ཡིན་པས། ཨ་རེ། བསྣུན་ཀྱང་སུན་ན་ཕམ་པ་མི་སྐྱེ་ཞིང་། ད། གནས་མལ་འཕེན་པའི་གྱུར་ན་ལྟུང་བགྱིད་པ། རྒོད་ཀྱི་མཚམས་སུ་སྐྱེ་བའི་ལྟུང་བ་ཅི། ཅི་ཡི་བཀའ་ཅི་སྐྱེ་བ་ཤེས་པར་བྱེད། ད་དེ་རེད། ཨོ། སྐྱེ་བའི་ཁ་ན་མ་ཐོ་བའི་ལྟུང་བ་དེ་ལ་ད་ཅི་ག་རེ་གི་མཚམས་སོང་། ཅི་ཡི་བཀའ་ཅི། ཨོ་ཅི་ཡི་བཀའ་ཅི་གི་སངས་རྒྱས་ཀྱི་ད་ག་ན་མ་ཤོག་ཟེར་བ་སྐྱེ་བ་དེ་འདས་པ་ཙམ་གྱིས་ཀྱི་ཁོའི་ལྟུང་བ་དེ་སྐྱེ་གི་རེད། ཁོ་རང་གི་གནས་སྐབས་སོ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 ་གི་དགག་བྱ་དེ་རྫོགས་དགོས་ཀྱི་མ་རེད་ཟེར་སོང་། ཨ་ན་དེ་སྐྱེ་བའི་ཁ་ན་མ་ཐོ་བ་ཡིན་དེ་མ་རྫོགས་པས་ཁྱབ་ཀྱི་རེད་ཟེར་ན་དེ་མ་ཁྱབ་བོ་ཟེར། གནས་མལ་འཕེན་པའི་དུས་མ་གྱུར་ན་ལྟུང་བྱེད་སྐྱེ་གི་མ་རེད་ཟེར། གནས་མལ་འཕེན་པའི་གྱུར་ཟེར་ཟེར་གྱི་རེད། ང་ཚོ་དཀོར་གཉེར་འདྲ་པོ་དང་དེ་འདྲ་གི་དགེ་འདུན་གྱི་ལས་ཀ་བྱེད་མཁན་ཡིན་ན་དགེ་འདུན་གྱི་གདན་འདྲ་པོ་དེ་ཚོ་དུ་བ་ཕྱི་ལོགས་སྐམ་བཞག་པ་འདྲ་པོ་དང་དེ་འདྲ་བྱས་ནས་ད་ཅིག་ཆར་པ་བཏང་ནས་ཆུད་ཟོས་འགྲོ་ཡག་གི་ཉེན་ཁ་ཡོད་ན། ད་དངོས་གནས་བྱས་ན་ཁོ་རང་གི་ཁོ་རང་གཞན་དག་ཅིག་འགྲོ་དགོས་ཟེར་ན་དེ་ཡང་སྡུག་དགོས་ཀྱི་རེད་བ། གལ་སྲིད་མ་སྡུག་ན་གཞན་དག་ཅིག་ལ་མངགས་དགོས་ཀྱི་རེད་བ། འོ་ད་དེ་འདྲ་མ་མངགས་པ་ཅིག་ཁོ་རང་གཞན་དག་ཅིག་འགྲོ། སྡོམ་49་དང་དེ་ལས་པ་འདས་ནས་སོང་། དེ་སོང་ནས་དེའི་ཤུལ་ལ་ཅིག་ཆར་པ་འདྲ་མ་བཏང་བ་བྱས་ནས་གནས་མལ་འཕེན་པའི་གྱུར་མི་འདུག་ན་ཅི་ཡི་དགག་བྱ་རྫོགས་པ་རེད་དེ་ཁོ་རྒོད་ཀྱི་དགག་བྱ་གནས་མལ་འཕེན་པའི་གྱུར་པ་མ་རྫོགས་པ་ཡིན་ཙང་ཁོ་ལྟུང་བ་དེ་རྫོགས་ཀྱི་མ་རེད་ཟེར་བ་དེ་དམིགས་བསལ་ཡིན། ཅི་ཡི་དགག་བྱ་རྫོགས་ན་ཡང་རྒོད་ཀྱི་དགག་བྱ་མ་རྫོགས་པ་ཡིན་ཙང་ཁོ་ལྟུང་བ་སྐྱེ་གི་མ་རེད། སྐྱེ་བའི་ཁ་ན་མ་ཐོ་བའི་ལྟུང་བ་རེད་བ། ད་དེ་དམིགས་བསལ་ཕུད་ད་ཧ་གོ་སོང་། སྐྱེ་བའི་ཁ་ན་མ་ཐོ་བའི་ལྟུང་བ་ལ་ཅི་ཡི་དགག་བྱ་རྫོགས་ན་སྐྱེ་གི་རེད། རྒོད་ཀྱི་དགག་བྱ་རྫོགས་གི་མ་རེད་ཟེར། ཨ་ན། ཡ། དེ་ནི་སྐྱེ་བའི་ཁ་ན་མ་ཐོ་བའི་ལྟུང་བ་ལ་དེ་ནི་ཅི་ཡི་དགག་བྱ་རྫོགས་ནས་ཟེར། རྒོད་ཀྱི་དགག་བྱ་མ་རྫོགས་ན་ལྟུང་བ་མི་སྐྱེ་བས་ཁྱབ་པར་ཐལ་ཟེར་ན། ཨོ་མ་ཁྱབ་བོ་ཞོག་ཟེར་ན། ཨོ་གནས་མལ་ད་ག་འདྲ་གི་གནས་མལ། ད་ག་འདྲ་གི་ཁོ་དེ་དགེ་འདུན་གྱི་གནས་མལ་དེ་ད་ག་འདྲ་སྲུང་མཁན་ཅིག་དགོས་ཀྱི་ཡོད་རེད་བ། ཨོ་གནས་མལ་བདག་པོ་རྒྱག་མཁན་དེ་གི་གནས་མལ་བདག་པོ་མ་བརྒྱབ་པ་བྱས་ནས་ཁོ་རང་ཐག་རིང་པོ་འགྲོ། དེ་ཚེ་དེའི་ཞོར་ལ་གནས་མལ་འཕེན་པའི་གྱུར་མི་འདུག་ན། འཕེན་པའི་གྱུར་ཟེར་ན་ང་ཚོ་རུལ་འགྲོ་བ་འདྲ་བ་དང་ཐིགས་པ་རྒྱག་ད་ག་འདྲ་ཁོ་སྐྱོན་ཤོར་བ་དང་སྐྱོན་ཤོར་བ་དང་འཕེན་པའི་གྱུར་ཟེར་ཡོད། ཨོ་དེ་སྐྱོན་ཤོར་མི་འདུག་ན། ཨོ་ཡ། ཅི་ཡི་དགག་བྱ་རྫོགས་རེད། སངས་རྒྱས་ཀྱིས་དེ་རེད་གནས་མལ་མ་བསྡུས་པར་འགྲོ་མ་ཆོག་ཟེར་ཟེར་སྐྱེ་བ་དེར་འདས་ཡ་རེད། འདས་པ་རེད་དེ་དེ་ལྟུང་བ་དངོས་གཞི་སྐྱེ་ཡ་རེད་ཟེར་ན། ཨོ་མ་སྐྱེས་མ་སྐྱེས་ཏེ། རྒོད་ཀྱི་དགག་བྱ་མ་རྫོགས་པའི་ཕྱིར། རྒོད་ཀྱི་དགག་བྱ་ག་རེ། དགེ་འདུན་གྱི་གནས་མལ་འཕྲོ་བརླག་འགྲོ་ཡ་དེ་རེད། ཨོ་དེ་རྫོགས་ཡོད་མ་རེད་བ། ཨོ་དེ་ད། དེ་རྒོད་ཀྱི་དགག་བྱ་གི་མཚམས་སྲུང་དགོས་ཀྱི་རེད། ཨ་ད་དེ་རེད་སོང་། གནས་མལ་འཕེན་པའི་གྱུར་ན་ལྟུང་བགྱིད་པ། རྒོད་ཀྱི་མཚམས་སུ་སྐྱེ་བའི་ལྟུང་བ་ཅི། ཅི་ཡི་དགག་བྱ་སྐྱེ་བ་ཤེས་པར་བྱེད། ད་དེ་ཆོས་བཤད། ད་དགག་བྱ་དགག་བྱེད་གཉིས་ནི་བདག་གཅིག་འབྲེལ། མ་ཡིན་ངོ་བོ་ལ་ལྟོས་དེ་བྱུང་འབྲེལ། མེད་ཀྱང་རྣམ་པ་གཞན་བྱུང་འབྲེལ་བ་གྲུབ་བོ། ད་དགག་བྱ་དང་དགག་བྱེད་གཉིས་པོ་དེ་ནི་འབྲེལ་བ་གྲུབ་ཀྱི་རེད་གྲུབ་མ་རེད་ཅེས་པའི་ར་རེད། དགག་བྱེད་དེ་ག་རེ་ཞིག་དགག་བྱེད་ཟེར་མཁན་དེ་སངས་རྒྱས་ཀྱིས་གསུངས་བཞག་པ་རེད། དགག་པའི་བྱེད་པ། དགག་བྱ་དེ། དགག་བྱ་དེ་ལ་ནི་ད་ཅི་སྤྱིའི་དགག་བྱ་དེ་སྒོས་ཀྱི་དགག་བྱ་དེ་རེད་འདུག་བ། འོ་ད་དེ་འདྲ་གི་སྤྱིའི་དགག་བྱ་སྒོས་ཀྱི་དགག་བྱ་དེ་དང་། དེ་ནི་དེ་འདྲའི་དགག་པའི་བྱེད་པ་གཉིས་པོ་དེ། ངོ་བོ་གཅིག་འབྲེལ་བ་ཡོད་རེད་ཟེར་ན་འབྲེལ་བ་ཡོད་མ་རེད། བདག་གཅིག་འབྲེལ་བ་ཡོད་ཨ་རེད་ཟེར་ན་ཡོད་མ་རེད། རེད་བ། ག་རེ་ཟེར་ན་ཁོ་གཉིས་སྐྱོན་དང་སྐྱོན་མེད་ཡིན་པའི་ཟེར་མ་རེད། ཚུལ་ཁྲིམས་ནང་ཨ་རེད། དགག་པའི་བྱེད་པ་དེ་སྐྱོན་མེད་རེད། དགག་བྱ་དེ་སྐྱོན་རེད། སྐྱོན་དང་སྐྱོན་མེད་ཡིན་ཙང་ཁོ་གཉིས་གཉིས་པོ། བདག་གཅིག་འབྲེལ་དང་དེ་བྱུང་གང་ཡང་འབྲེལ་བ་ཡོད་མ་རེད། ཡིན་ན་ཡང་། རྣམ་པ་གཞན་བྱུང་གི་འབྲེལ་བ་གྲུབ། རྣམ་པ་གཞན་བྱུང་འབྲེལ་བ་ག་འདྲ་གྲུབ་ཟེར་ན་དགག་བྱ་ལ་བརྟེན་ནས་དགག་པའི་བྱེད་པ་བྱུང་བ་རེད། རེད་བ། སངས་རྒྱས་ཀྱིས་ད་དེ་དགག་བྱ་དེ་གཟིགས་ནས་རེད་བ། དགག་བྱ་དེ་གཟིགས་ནས་ནི་དེ་ལ་བརྟེན་ནས་བྱེད་པ་མཛད་རེད་བ། འོ་དེ་ཡིན་ཙང་། རྣམ་པ་གཞན་བྱུང་འབྲེལ་བ་གྲུབ་ཨ་རེད། དགག་པའི་བྱེད་པ་ལ་བརྟེན་ནས་དགག་བྱ་ཨ་བྱུང་ཟེར་ན། དེ་མ་བྱུང་ཟེར་དགོས་ཀྱི་རེད་བ། རེད་བ། དགག་བྱ་ལ་བརྟེན་ནས་དགག་པའི་བྱེད་པ་མཛད། འོ་བྱེད་པར་མ་འདོད་ཅིག་དགག་པའི་བྱེད་པ་ལ་བརྟེན་ནས་དགག་བྱ་བྱུང་མ་རེད་བ། ཅིག་བྱས་ཏེ་ང་ཚོ་ཁྱི་ལྟར་ཞིག་མཐོང་མཐོང་དུ་ཁོག་ད། དཔེར་ན་སངས་རྒྱས་ཀྱིས་བྱེད་པ་མ་མཛད་ན་ང་ཚོར་ལྟུང་བ་ཡོང་ཡོད་མ་རེད་བ། སངས་རྒྱས་ཀྱིས་ཁྱོད་རང་འདི་བྱས་ན་ལྟུང་བ་ཡོད་རེད་ད་ཟེར་བྱེད་པ་མ་མཛད་ན་ང་ཚོ་ལ་དགེ་སློང་འདི་ཚོར་ལྟུང་བ་ཡོང་ཡོད་མ་རེད་བ། བྱས་ཙང་དེ་བྱས་ཏེ་ང་ཚོ་ལྟུང་བ་འདི་སངས་རྒྱས་ཀྱི་གསུང་ལ་བརྟེན་ནས་བྱུང་ད་ཟེར་ན། སངས་རྒྱས་ཀྱི་གསུང་འཛིན་པའི་བྱེད་པ་དེ་མཛད་མེད་ན་ལྟུང་བ་འདི་ཡོང་ཡ་ཡོད་མ་རེད། ག་འདྲ་ རེད་ཟེར་གི། སངས་རྒྱས་ཀྱིས་སྐྱེད་པ་མ་མཛད་ན་གཏོང་ཡོང་མ་རེད། རང་བཞིན་བཅས་པའི་ཁ་ན་མ་ཐོ་ལྟུང་བ་མང་པོ་ཡོད་ར། བཅས་པའི་ཁ་ན་མ་ཐོ་དེ་སངས་རྒྱས་ཀྱིས་སྐྱེད་པ་མ་མཛད་ན་ཁོ་ལ་སྡིག་པ་ཡོད་མ་རེད། ཁྱིམ་པ་ལ་སྡིག་པ་ཡོད་མ་རེད། ཨ་ཡོད། ཡོད་རེད། ཁྱིམ་པ་ལ་ཉེས་མེད་རེད་བ། ཡིན་ཀ་བྱས་ཙང་ནི་དེ་ང་ཚོར་ཉེས་པ་ཡོད་ཡ་དེ་ནི་སངས་རྒྱས་ཀྱི་གསུང་ལ་བརྟེན་ནས་རེད་འདུག་གོ། གསུང་ན་ཁེ་ཕན་ཆེན་པོ་ཡིན་གྱི་དེ་སངས་རྒྱས་ཀྱིས་ང་ཚོ་བཅས་མ་གནང་ན་འོང་དེའི་ལྟུང་བ་དེ་མ་གོས་ཡ་ཁེ་ཕན་ཅི་འདུག་ཨ། ཁྱིམ་པ་ལ་ཁྱད་པར་ཅིག་བསྟན་པ་ཡིན་ན་སྔོན་ཆོག་གི་ཚེ་ལ་ནི་དགེ་སློང་དེ་ཚོ་ཁྱིམ་པ་ལས་ཁྱད་པར་འཕགས་པའི་འཕགས་ཆོས་མེད་ཡིན་ན་ནི་ལྟུང་བ་ལ་སྐྱེ་བ་ཞིག་ནི་ཡོད་མ་རེད། སངས་རྒྱས་ལོ་13། སྐྱེ་བ་དེ་སངས་རྒྱས་གང་ལྟར་ལོ་13་ཐོག་ལ་མཛད་པའི་ཟེར་ཡ་རེད། ལོ་12་བར་དུ་བསྟན་པ་སྐྱོན་མེད་གནས་པ་ཡིན་ཟེར་བ། སངས་རྒྱས་ནི་ལོ་13་གནས་སྐབས་སུ་ནི་སྐྱེ་བ་མཛད་ཡིན་ཟེར་བ། དེ་ཡིན་ཕྱིར་ལ་ཡ། དགེ་སློང་དེ་ཚོ་ཁྱིམ་པ་ལས་ཁྱད་པར་འཕགས་པའི་འཕགས་ཆོས་མེད་ད། སྐྱེ་བ་མེད་ཟེར་ག་ཟེར། ལ། སྔོན་ཆོག་སྔོན་ཆོག་ཆོ་ག་བཅས་པ་ཡིན་པ། བཅས་པ་མ་ཡིན་པ་དེ་དགག་པའི་བཅས་པ་མ་ཡིན། སྒྲུབ་པའི་བཅས་པ་མ་ཡིན། གནང་བའི་བཅས་པ་མ་ཡིན་པས་ཟེར། ད་དེ་འདྲ་ཞིག་འདུག་ནས། རྣམ་པར་བྱང་ཕྱོགས་འབྲས་བུ་སྒྲུབ་ཟེར་སོང་། རྣམ་པར་བྱང་ཕྱོགས་འབྲས་བུ་སྒྲུབ་ཟེར་དེ་ཡིན་གྱི་ར། དགག་བྱ་ལ་བརྟེན་ནས་དགག་པའི་བཅས་པ་མཛད་དེ་དེ་ཡིན་གྱི་ར། མ་དེ་དགག་པའི་བཅས་པ་ལ་བརྟེན་ནས་དགག་བྱ་བྱུང་ཟེར་རྒྱུ་ཡོད་ཀྱི་མ་རེད་བ། ད་འདི་སྦྱོར་ཚུལ་ཨ་རེད། མདོ་སྡེ་སྦྱོར་ཚུལ་དེར་ད། སྦྱོར་ཚུལ་དགེ་སློང་དགག་བྱ་བསྟན་པའི་ས། བསྐོར་མི་རུང་སྟེ་སྲོག་ལ་གནོད་བྱེད་དང་ཟེར་ད། མདོ་སྡེ་སྦྱར་དགོས་ར། བྱེ་སྨྲ་སྲོག་ཆགས་ཅན་བསྐོར་མི་རུང་སྟེ་ཟེར་ན། བཅས་ལྡན་དགེ་སློང་གིས་ཡང་བྱེ་སྨྲ་སྲོག་ཆགས་ཅན་བསྐོར་མི་རུང་སྟེ། སྲོག་ལ་གནོད་པའི་དགག་བྱ་ཡོད་པའི་ཕྱིར། རྒྱུ་མཚན་དེ་སྦྱར། བསྐོར་མི་རུང་སྟེ་སྲོག་ལ་གནོད་བྱེད་དང་། ད་ན་གསོ་སྦྱོང་བྱ་དགོས་ཁྲིམས་ཐག་དགོས་ཞེས་བསྟན་ཏོ། ན་ཡང་དགེ་ཚུལ་གྱི་གསོ་སྦྱོང་བྱ་དགོས་པར་ཐལ། བྱ་དགོས་ཏེ། ཁྲིམས་འཐབ་པའི་དགོས་པ་ཡོད་པའི་ཕྱིར། ཚུལ་ཁྲིམས་འཐབ་པའི་དགོས་པ་ཡོད་པའི་ཕྱིར། དཔེར་ན། ནི་དགག་དབྱེ་བྱས་ན། ཚུལ་ཁྲིམས་འཐབ་པའི་དགོས་པ་ཡོད་པའི་ཕྱིར། འོ་དེ་ཕྱིར། ཁམ་ཕོར་ཟན་ཟ་སྣོད་བཅས་ཉིད་མིན་ཕྱིར། ཁམ་ཕོར་ཟེར་ད་ང་ཚོས་སྣོད་བཅས་ཟ་གུ་ཕོར་པ་འདྲ་པོ་དང་དེ་འདྲའི་སྣོད་བཅས་ཐ་མལ་པའི་ནང་ལ་ཡང་སྣོད་ཟ་བ་ལ་ཁོ་སྣོད་བཅས་ཀྱི་ཆ་ནས་ཉེས་པ་འཇུག་གི་མ་རེད། འོ་དེ་ནི་ཟ་ན་ལྟུང་བ་ཡོད་མ་རེད། མ་ཟ་ན་དེ་ནི་ལྟུང་བ་ཡོད་མ་རེད་ཟེར་བ་ད། འོ་དེ་སྦྱོར་ཚུལ་ཟེར་གྱི་རེད་ད། ད་ཁ་ཅིག་མདོ་སྡེའི་ལྟུང་བ་ཉེས་བཅས་ཟེར། ཨ་རེད། མདོ་སྡེ་གི་ལྟུང་བ་ནི་ལྟུང་བ་ཉེས་བཅས་མི་ཁྱབ་ཟེར་མཁན་ཅིག་ཁ་ཅིག་ཡོད་པ་ད་དེ་མི་ཁྱབ་གི་མ་རེད། ཉེས་བཅས་སྤྱིར་བཏང་ང་ཚོ་ལྟུང་བ་ཡིན་ན་ཉེས་པ་ཡིན་པས་ཁྱབ་པ་རེད་བ། ཁྱབ་པ་རེད་དེ་ལྟུང་བ་འདི་གི་ཉེས་བཅས་ཟེར་ཡ་དེ་ལ། ད་ཁོ་ཚོ་ལྟུང་བ་ཁོ་རང་དངོས་གཞི་མ་རྫོགས་མཁན་གྱི་ལྟུང་བ་དེར་ཟེར་གྱི་རེད་བ། རེད་བ། ལྟུང་བ་ཡིན་གྱི་ལྟུང་བ་ཡིན་པ་ལ་རེད་བ། ལྟུང་བ་ཡིན་པ་ལ་ལྟུང་བ་ཁོ་རང་གི་ད་ཡན་ལག་གང་ག་མ་ཚང་གི། ལྟུང་བ་ཁོ་རང་དངོས་གཞི་ཡོངས་སུ་མ་རྫོགས་ཀྱི་ལྟུང་བ་དེ་ལ་ལྟུང་བ་ཉེས་བཅས་ཟེར་ཡོད་རེད། ཁ་ཅིག་གིས་ཟེར་ད་ལྟུང་བ་མདོ་སྡེ་གི་ལྟུང་བ་དེ་ལ་ལྟུང་བ་ཉེས་བཅས་མ་གཏོགས་ལྟུང་བ་དངོས་གཞི་མེད་ཟེར་ཡོད། ད་དེ་འཐད་ཀྱི་མ་རེད་བ་ལེ། མདོ་སྡེ་གི་ལྟུང་བ་དེ་ལ་ལྟུང་དངོས་གཞི་རྫོགས་མཁན་དང་ད་ཅི་བྱེ་སྨྲ་སྲོག་ཆགས་ཀྱི་བསྐོ་སྐབས་སུ་བསྐོ་ཡི་གི་ལྟུང་བ་ཅིག་འདུག་འོ་དེ་དེ་ཡིན་ཟེར་དགོས་ད། དངོས་གཞི་ཡོངས་རྫོགས་ཀྱི་ལྟུང་བ་ཡིན་ཟེར་དགོས། དེ་ཉེས་བཅས་ལྟུང་བ་མ་རེད། བམ་ལྔ་སྡེ་ལྔ་གསུངས་སོ་ངོས་འཛིན་བཅས་ཟེར། ད་བམ་པོ་50་གི་སྐབས་སུ་དེ་ནི་མདོ་སྡེ་གི་ལྟུང་བ་ལ་ལྟུང་བ་སྡེ་ལྔ་ག་ཡོད་ཟེར་གསུངས་བཞག་ཟེར། རེད་བ། ད་དེ་ག་འདྲ་ག་འདྲ་ཡ། མདོ་སྡེ་གི་ལྟུང་བ་དེ་ལ་ཕམ་པ་ཨ་ཡོད་ཟེར་ན། མདོ་སྡེ་གི་ལྟུང་བ་དེ་ལ་ཕམ་པའི་ལྟུང་བ། ལྷག་མའི་ལྟུང་བ། ལྟུང་བཅས་ཀྱི་ལྟུང་བ། སོར་བཤགས་ཀྱི་ལྟུང་བ། ཉེས་བྱས་ཀྱི་ལྟུང་བ། ཡ་ལྟུང་བ་སྡེ་ལྔ་ལྔ་ག་ཨ་ཡོད། ཡོད་ཟེར་ད། ཕམ་པའི་མདོ་སྡེ་གི་ཕམ་པ་ག་རེ་བྱས། ཕམ་པ་ཡིན་པ་དེ་ནི། བཀྲ་མོ་མི་བཟང་མདོ་སྡེ་མ་རེད། བཀྲ་མོ་མི་བཟང་སྤྱོད་པ་དེ་དེ་རེད་དོ། དངོས་བཅས་ལྟུང་བ། ག་འདྲ་བྱ། ག་འདྲ་བྱ། ད་དེ་འདི་འདྲ་ཞིག་ཟེར་ཡོད་ནས་དེ་དཔེ་ཆ་དེ་ང་ཚོ་ཚང་མ་ཚོ་འདི་ཟེར་ཡོད་རེད། ད་ང་ཚོ་དགེ་སློང་མ་གི་སྡོམ་པ་སྒྲུབ་ལུགས་སྒྲུབ་སྟངས་ག་དང་དགེ་སློང་མ་གི་ཆོ་ག་གི་དཔེ་ཆ་བྱོས་རོགས་གླེགས་བམ་བྱོས་རོགས། ད་ང་ཚོས་དེང་སང་ཡིན་ན་ད་དགེ་སློང་སྒྲུབ་ཡག་གི་ཟེར་གྱི་འདུལ་བ་འདུལ་བའི་ག་ཟེར་འདུལ་བའི་ལས་ཆོག་ཟེར་གྱི་འདུག་དེ་ནང་བཞིན་དགེ་སློང་མ་གི་དེ་ནི་འདུལ་བའི་ལས་ཆོག་ཅིག་དགེ་སློང་མ་གཅིག་ལས་མ་གཏོགས་མེད་པ་བྱས། ད་དེ་ཁོས་དེ་མ་གཡར་ན་ད་དེ་ནང་ལ་དགེ་སློང་མ་འགྲོ་ཡ་ཡོད་མ་རེད་བ། བྱས་ཙང་ཁོ་ལ་དེ་གཡར་ཞིག་ཟེར་ནས་ཁོས་དེ་མ་གཡར་ན་བྱས་ཙང་དེ་དགེ་སློང་མ་གི་དེ་ནི་གང་ལྟར་གླེགས་བམ་མ་བྱིན་པའམ་གླེགས་བམ་མ་གཡར་བའི་དེ་ནི་ཕམ་པ་རེད་ཟེར་ནས། དེ་ཕམ་པ་དེ་ག་རེ་ཕམ་པ་རེད་ཟེར་ན་མདོ་སྡུད་ཀྱི་ཕམ་པ་རེད། དེ་འདྲ་ཅིག་ཟེར་འདུག་དེ་གཞུང་ག་པར་ཡོད་ཡིན་ན་མི་ཤེས། མདོ་སྡུད་ཀྱི་ཕམ་པ་ཡོད་ཟེར་བ་དེ། ད་དེ་ག་པར་ཡིན་ན་དེ་ཞུ་བ་ཇི་ལྟར་བ་དཔེ་ཆ་འདྲ་བ་དེ་འདྲ་མཐོང་ཡ་ཨ་འདི་ལྟ་དགོས་ཡོད་རེད་བ་དེ། འོ་དེ་མདོ་སྡུད་ཀྱི་ཕམ་པ་རེད་ཟེར་གྱི་འདུག་ད་མདོ་སྡུད་ཀྱི་ལྷག་མ་ག་རེ་ཡོད། འདི་ནི་ངོས་འཛིན་བཅད་ཟེར་གྱི་མ་གཏོགས་གང་ག་ཡོད་པ་ཐག་བཅད་མི་འདུག་མདོ་སྡུད་ཀྱི་ལྟུང་བ་ལ་ཡང་ལྟུང་བ་དེ་ལྔ་ཀ་ཡོད་མིན་ངོས་འཛིན་བཅད་ཞེས་ཟེར་འདུག་བམ་པོ་50་པ་སྒང་ལ་ཡོད་གསུངས་བཞག་ད་མདོ་སྡུད་ཀྱི་གཅིག་པོ་ནི་འདུག་ང་ཚོ་ལྟུང་བྱེད་ནི་འདུག་དེ་གི་ཕྱི་མ་སྲོག་ཆགས་ཀྱི་བཀོལ་བའི་གི་ལྟུང་བ་དེ་མདོ་སྡུད་ཀྱི་ལྟུང་བྱེད་རེད་ཨ་རེད། དེ་ནི་མདོ་སྡུད་ཀྱི་སོར་བཤགས་ཨ་ཡོད་མེད། མདོ་སྡུད་ཀྱི་ཉེས་བྱས་ཀྱི་ལྟུང་བ་ག་རེ་ཡོད། འདིའི་ཉེས་བྱས་དེ་དེ་ག་ཉེས་བྱས་མ་རེད། ད་ང་ཚོ་ད་འདི་གཅིག་པུ་ལྟུང་བ་སྡེ་ལྔའི་ནང་གི་ཉེས་བྱས་དེ་རེད་བ། དེ་ཚོ་དངོས་བཅས་རོ། ཡན་ལག་བསྙེན་བཀུར་ལྔ་པོ་དེ་དངོས་བཅས་རོ། དེ་ཚོ་དེ་འདྲའི་རྒྱུ་རྩ་དང་དེ་ཚོ་དཔེ་ཆ་དང་དེ་ཚོ་མཐོང་བ་སོང་ད་ད། ད་འདི་ས་བཅད་ཡི་གེ་སྤྱི་དོན་ནང་ས་བཅད་བརྒྱད་པ་དེ་རེད་དེ། དངོས་བཅས་རྗེས་བཅས་གང་ཡིན་བརྟག་པ་ཟེར་དེའི་ས་བཅད་དེ་རེད་འདི། ཚོ་ཁྲིམས་ལས་ནི་ཐམས་ཅད་རྗེས་བཅས་གསུངས། རེད་བ། མདོ་སྡུད་ཀྱི་བཅས་པ་དེ་ཚོ་ཁྲིམས་ཀྱིས་གསུངས་ན་ནི་མདོ་སྡུད་ཀྱི་བཅས་པ་གང་ག་རྗེས་བཅས་ཡིན། ཨ་རེ། ཚོ་ཁྲིམས་ལས་ནི་ཐམས་ཅད་རྗེས་བཅས་གསུངས། བཤགས་མེད་ཡན་ལག་མདོ་སྡུད་ལྔ་བཅས་ཏེ། བཤགས་མེད་པ་དེ་ཟེར་གྱི་ཡོད་ར། ད་འདུལ་འཛིན་བཤགས་མེད་པ་དེ་ཟེར་གྱི་ཡོད་ར་བ། དེ་ཟེར་ན་ཡན་ལག་འདུལ་བ་མདོ་སྡུད་དེ་ལྔ་བཅས་ཡིན། ཨ་རེ། ཨ་ནི་ཁ་ས་ནི་བསྟན་བཅོས་མདོ་སྡུད་གཅིག་པ་རེད། རྒྱུ་ཚོགས་གཅིག་པ་མདོ་སྡུད་རེད། ཨོ་རྒྱུ་ཚོགས་གཅིག་པ་འདུལ་བ་མདོ་སྡུད་གང་ཡིན་པ་དེ་རྗེས་བཅས་ཡིན། ཨོ་དེ་གསུངས་འདུག་འདི། བཤགས་མེད་ཡན་ལག་མདོ་སྡུད་ལྔ་བཅས་ཏེ། གཞན་དུ་བཅས་མཛད་མདོ་སྡུད་མ་མཛད་ཚེ་ཟེར་ད། ད་འདི་སུ་ཡིན་པ་འདྲ། བཤགས་མེད་པ་དེ་དེ་ནི་ཡན་ལག་འདུལ་བ་མདོ་སྡུད་ལྔ་བཅས་ཡིན་དགོས་ཀྱི་རེད། ལྔ་བཅས་མ་ཡིན་པ་ལྔ་བཅས་ལས་གཞན་དུ་ཡིན་ན་ནི་སྔར་བཅས་པ་ལྔ་བཅས་མཛད་ནས་མདོ་སྡུད་མ་མཛད་པའི་ཚེ། རྫུ་འཕྲུལ་ཅན་གྱི་བུད་མེད་དང་འགྲན་པའི་ལྟུང་བྱེད་སྐྱེས་ཏེ། རོ། རྫུ་འཕྲུལ་ཅན་གྱི་བུད་མེད་དང་འགྲན་པའི་ལྟུང་བྱེད་སྐྱེས་ཏེ། སྤྲོས་མིན་ཡན་ལག་ཏུ་མ་བྱས་ཤེ་ན་ཡན་ལག་ཚང་ཕྱིར་རོ་ཟེར། ད་དེ་ཤན་པ་དེ་ག་འདྲ་ཟེར་ཡོད་རེད། ད་ཅི་ངོ་དེ་ཡོད་ཨ་ག་ད་བུད་མེད་ཡོད་དགུ་གི་ལྟུང་བ་སྐྱེ་བ་ལ་རྫུ་འཕྲུལ་ཆོས་ཅན། བཞག་ཟིན་ཟིན་ད། རྫུ་འཕྲུལ་ཆོས་ཅན་ཟེར་མཁན་ག་རེ་བྱ་སོང་། ཨོ་རྫུ་འཕྲུལ་ཐོབ་མཁན་གྱི་བུད་མེད་དེར་ཟེར་རོ། ད་ལྟ་མདོ་སྡུད་ཀྱི་སྤྱི་དོན་ས་བཅད་བརྒྱད་ཀྱི་ནང་ལ་འདི་ནི་ག་ཟེར་དངོས་བཅས་རྗེས་བཅས་གང་ཡིན་བརྟག་པ་ཟེར་དེ་ལ། ཚོ་ཁྲིམས་ལས་ནི་ཐམས་ཅད་རྗེས་བཅས་གསུངས་ཟེར། ད་ཚོ་ཁྲིམས་ཀྱིས་གསུངས་ན། མདོ་སྡུད་ཐམས་ཅད་ནི་རྗེས་བཅས་ཡིན། ད་འདི་རྗེས་བཅས་ཡིན་ཟེར་ཏེ་རྗེས་བཅས་མཚན་ཉིད་པ་དང་རིགས་ཨ་ཡི་རྗེས་བཅས་མཚན་ཉིད་པ་ཡིན་ན། རང་གི་སྔ་བཅས་ལ་ལྟོས་ནས་ཕྱི་བཅས་གཉིས་པ་མཛད་དགོས་ཀྱི་ཨ། རྗེས་བཅས་ཀྱི་དོན་དག་ལ། གཉིས་པ་བྱ་རིགས་བཅས་ལ་བཅས་པ་སྔར་མཛད་ཅིང་དེ་ལ་དོགས་པ་གཅོད་བྱེད་དུ་ཕྱི་བཅས་གཉིས་པ་མཛད་པ་རྗེས་བཅས་ཡིན་ཟེར་བ། འོ་འདྲ་ཟེར་ན་རྗེས་བཅས་ཟེར་མཁན་དེ་ཡིན་རྒྱུ་ག་རེ་ཟེར་ན་སྔ་མ་བཅས་པ་དེ་སྔར་མཛད་ཚར་བ་ཡིན་པ་ལ་ཡང་བསྐྱར་དེ་ལ་དོགས་པ་སེལ་བའི་ཆེད་དུ་ཡང་བསྐྱར་པའི་ད་བཅས་པ་མཛད་སྦྱོར་བྱས་པ་ཟེར། དེ་བྱས་ན་ད་འདི་མདོ་སྡུད་དེ་ཚོ་གང་ག་དེ་རེད་ཡོད་མ་རེད་བ། ཁ་ཤས་སྔར་བཅས་པ་མཛད་ཡོད་མ་རེད་བ་ད་འདི། ཨོ་ཕྱི་མ་སྲོག་ཆགས་ཅན་བཀོལ་བ་དགག་པ་འདྲ་བ་དེ་ཚོ་སྔར་བཅས་པ་མཛད་ཡོད་མ་རེད་བ། བྱ་རིགས་བཅས་ལ་བཅས་པ་སྔར་མཛད་ཡོད་མ་རེད་བ། ཁོ་རང་གི་ད་མདོ་སྡུད་བྱ་རྒྱུ་རེད་བ། ཨ་དེ་ད་དེ་ག་འདྲ་ཡིན་ནི་རེད། གང་ག་རྗེས་བཅས་ཡིན་གསུངས་འདུག་ཟེར་འགྲིག་ཟེར་ན། ད་བཤགས་མེད་པ་དེ་ཟེར་ན་རོ། བཤགས་མེད་པ་དེ་བཤགས་མེད་ཡན་ལག་མདོ་སྡུད་ལྔ་བཅས་ཏེ། གཞན་དུ་བཅས་མཛད་མདོ་སྡུད་མ་མཛད་ཚེ། རྫུ་འཕྲུལ་ཅན་གྱི་བུད་མེད་དང་འགྲན་པའི་ལྟུང་བྱེད་སྐྱེས་ཏེ། རེད་བ། ཡན་ལག་མདོར་བསྡུས་དེ་དེ་ནི་ལྔ་བཅས་ཡིན། གཞན་དག་དེ་དེ་ནི་ག་ས་རྒྱུ་ཚོགས་བཅས་པའི་མདོར་བསྡུས་དེ་དེ་ཡིན་ཟེར་མ་རེད། ཕྱེད་བཅས་ཡིན་གསུངས་པའི་གཞན་པ་དེ་གི། ད་འོ་འདི་ཡན་ལག་མདོར་བསྡུས་དེ་ཁ་སང་དེ་ཡིན་པ་ག་ད་ལགས་སོ། རེག་པ་དང་ཟེར་འཁྲིག་ཚིག་སྨྲ་བའི་ལྷག་མ་ལས་གཞན་པའི་བུད་མེད་ཡོད་ཁུལ་གྱི་ལྟུང་བ་གི་ཡུལ་ལ་ཡང་དུད་འགྲོའི་ཆོས་ཅན་མ་ཡིན་པ་དགོས་པ་དེ། ང་རེད། འོ་ཡན་ལག་མདོར་བསྡུས་ཡིན་ཟེར་བ། ད་དེ་ཡན་ལག་མདོར་བསྡུས་ཟེར་དེ་ལྔ་བཅས་རེད། དེ་ལྔ་བཅས་ཡིན་ཙང་ག་རེ་ཟེར་ན། འདུལ་བ་མདོར་བསྡུས་མ་མཛད་གོང་ལ་ཡང་རྫུ་འཕྲུལ་ཅན་གྱི་བུད་མེད་ལ་དབེན་པར་འདུག་འདྲེ་བྱེད་པ་ལ་སོགས་པ་དང་རྫུ་འཕྲུལ་ཅན་གྱི་བུད་མེད་ལ་ཡང་ད་བསྟེན་པའི་ལྟུང་བ་དེ་ཚོ་ལྡོག་དངོས་གཞི་སྐྱེ་གི་རེད། རྫུ་འཕྲུལ་ག་ས་དེ་ཤ་མི་སོང་ན། ག་རེ་ཟེར་ན་དེའི་ཚེ་ལ་ད་ཁོ་རང་གི་རྫུ་འཕྲུལ་ཆོས་ཅན་རྫུ་འཕྲུལ་ཆོས་ཅན་མ་ཡིན་པའི་དགོས་པ་རྫུ་འཕྲུལ་ཆོས་ཅན་མ་ཡིན་པའི་དགོས་པ་དེ་ནི་དེའི་སྔོན་ལ་བཅས་པ་མཛད་ཡོད་མ་རེད། དེ་མེད་ཙང་དེ་ལས་གཞན་པའི་ཡན་ལག་གང་ག་ཚང་དུ་ཡོད་ཡིན་ཙང་ཨ་ནི་ལྟུང་བ་གང་ག་རྫོགས་པ་སྐྱེ་གི་རེད་ཟེར་ནས། དེ་ཤ་མིའི་རྒྱུ་མཚན་དེ་དགོས་འདུག་ནི། རྫུ་འཕྲུལ་གྱི་བུད་མེད་དང་འབྲེལ་བའི་ལྟུང་བྱེད་སྐྱེས་ཏེ། སྤྲོས་མིན་ཡན་ལག་ཏུ་མ་བྱས་ཕྱིར་ན། ཡན་ལག་ཚང་ཕྱིར་རོ། རྫུ་འཕྲུལ་ཆོས་ཅན་མ་ཡིན་པ་དེ། ཡན་ལག་དགོས་པ་དེ་དངོས་གཞིའི་སྐབས་སུ་གསུངས་ཡོད་མ་རེད། དེ་མེད་ཙང་ཁོ་རང་གི་ཡན་ལག་གཞན་ཚང་དུ་ཡོད་རེད། ཚོགས་སྒྲིག་འདོད་གསུངས། ད་ཚོགས་སྒྲིག་ག་དེ་ག་རང་ཡིན་པ་རེད། འདུལ་བ་མདོར་བསྡུས་མ་མཛད་གོང་ལ་ཡང་རྫུ་འཕྲུལ་ཅན་གྱི་བུད་མེད་དེ་དབེན་པར་འདུག་འདྲེ་བྱེད་ཀྱི་ཡིན་ན། ལྟུང་བྱེད་སྐྱེ་གི་རེད་ཟེར་ན་སྐྱེ་གི་རེད་གསུངས་པ་རེད། ད་སྐྱེས་པའི་རྒྱུ་མཚན་དེ་ག་ཟེར་ན་ད་ད་ཅི་ནང་བཞིན་གྱི་རྫུ་འཕྲུལ་ཆོས་ཅན་མ་ཡིན་པའི་དགོས་པ་ནི་ཡན་ལག་གསུངས་ཡོད་མ་རེད། ཨ་ནི་གཞན་དག་ཁོ་རང་ཡན་ལག་ཚང་ཡོད་ཡིན་ཙང་། ལྟུང་དངོས་གཞི་སྐྱེས། ཚོགས་སྒྲིག་འདོད་གསུངས། ཕྱོགས་སྔས་འཆང་འགྱུར་གྱི། ཡན་ལག་མ་རྫོགས་ཕྱིར་ན་དགག་བྱ་ནི། མ་རྫོགས་བཅས་པ་མེད་དོ་ཕྱིར་ཞེས་ཟེར། ད་ཕྱོགས་སྔ་ཁ་ཤས་ཀྱིས་ཟེར་ན་ད་དེའི་སྔ་ལ་རྫུ་འཕྲུལ་ཅན་གྱི་བུད་མེད་དང་དབེན་པར་འདུག་འདྲེ་བྱས་ན་དབེན་པར་འདུག་འདྲེ་ལྟུང་བ་སྐྱེ་གི་མ་རེད་ཟེར། མ་སྐྱེ་ཡ་དེ་ག་ཟེར་ན་ཆགས་པ་རྒྱས་འགྱུར་གྱི་དགག་བྱ་རྫོགས་ཡོད་མ་རེད། ཨ་རེད། གཙོ་བོ་དེ་ཡིན་ཟེར་བ། ད་ག་ནི་རྫུ་འཕྲུལ་ཅན་གྱི་བུད་མེད་དང་དབེན་པར་འདུག་འདྲེ་ལ་སོགས་བྱས་ན་ག་ས་ལྟུང་བྱེད་མི་སྐྱེ་གི། རྫུ་འཕྲུལ་ཆོས་ཅན་ཡིན་ན་ཁོ་དངོས་གཞི་ཐོབ་དགོས་ཨ་རེད། རྫུ་འཕྲུལ་ཆོས་ཅན་ཡིན་ན་རྫུ་འཕྲུལ་ཐོབ་པ་ལ་དངོས་གཞི་ཐོབ་དགོས་རེད་བ། བསམ་གཏན་དངོས་གཞི་ཐོབ་དགོས་རེད་བ། བསམ་གཏན་དངོས་གཞི་ཐོབ་པ་ལ་འདོད་པ་ལ་ཆགས་པ་བྲལ་དགོས་རེད། འདོད་པ་ལ་ཆགས་པ་བྲལ་ཡིན་ཙང་ད་འདོད་པ་ལ་ཆགས་པ་དང་བྲལ་བའི་གི་ཨ་ནི་བུད་མེད་ལ་ཡང་དེ་ནི་ཅིག་རེག་པ་ལ་སོགས་པ་དེ་འདྲ་བྱས་ན་ཁོ་ལ་བའི་ཡུལ་དེ་ལ་ཡང་ཆགས་པ་སྐྱེ་གི་ཡོད་མ་རེད་བ། ཆགས་པ་སྐྱེ་བའི་དགག་བྱ་དེ་ཡོད་མ་རེད་བ། དེ་འདྲའི་དགག་བྱ་མེད་ཡིན་ཟེར་ཙང་ནི་རྫུ་འཕྲུལ་ཅན་གྱི་བུད་མེད་དང་དབེན་པར་འདུག་འདྲེ་བྱས་ན་ཡང་དེ་ནི་ལྟུང་བ་སྐྱེ་གི་མ་རེད་གསུངས། དེ་ཕྱོགས་སྔ་གི། ཕྱོགས་སྔས་འཆང་འགྱུར་གྱི། ཡན་ལག་མ་རྫོགས་ཕྱིར་ན་དགག་བྱ་ནི། མ་རྫོགས་བཅས་པ་མེད་དོ་ཕྱིར་ཞེས་ཟེར། འོ་དེའི་གོང་ལ་ཡང་ད་ལྟུང་དངོས་གཞི་སྐྱེ་གི་མ་རེད། མ་སྐྱེ་ཡ་ཡིན་པ་ད་བཅས་པ་མ་རྫོགས་པའི་ཕྱིར། དེ་ཟེར། ད་བཅས་པ་རྣམ་འཇོག་དགག་བྱ་འདིར་རྫོགས་ལ། བྱ་བ་དེ་འདྲའི་དགག་བྱ་མ་རྫོགས་པ། བཅས་པ་རྫོགས་ཟེར་ལུས་སྲོག་ལ་ནི་བའི། དགག་བྱ་མ་རྫོགས་དེ་བས་ལྟུང་བྱེད་བཞིན་ཟེར་བ། བཅས་པ་རྣམ་འཇོག་གི་དགག་བྱ་རྫོགས་ལ་དེ་ནི་བྱ་བ་དེ་འདྲའི་དགག་བྱ་མ་རྫོགས་ན་ལྟུང་བ་དངོས་གཞི་སྐྱེ་བ་ཡོད་རེད་ཟེར་རང་ལུགས་ཀྱི། ཨ་རེད། ཡིན་ནམ་ཞིག་ལྟུང་བ་དངོས་གཞི་སྐྱེ་བ་ལ་བཅས་པ་རྣམ་འཇོག་གི་དགག་བྱ་དགག་མ་རྫོགས་ད་བྱ་བ་དེ་འདྲའི་དགག་བྱ་རྫོགས་དགོས་མ་རེད། དེ་གི་ཚོ་ང་ཚོ་རྟགས་ལ་དམིགས་བསལ་གྱི་འགྲོ་སོང་དམིགས་བསལ། ཨ་རེད། སྤྱིར་ན་རང་བཞིན་གྱི་ཁ་ན་མ་ཐོ་བའི་ལྟུང་བ་དངོས་གཞི་སྐྱེ་མ་སྐྱེ་དེ་ཁོའི་བྱ་བ་དེ་འདྲའི་གི་དགག་བྱ་རྫོགས་མ་རྫོགས་ལ་ལྟོས་དགོས་ཀྱི་རེད། ད་འོ་ན། བྱ་བ་དེ་འདྲའི་དགག་བྱ་མ་རྫོགས་ན། ག་ས། རང་བཞིན་ཁ་ན་མ་ཐོ་བའི་ལྟུང་བ་མི་སྐྱེ་བའི་ཁྱད་པར་ཟེར་ན་ཁྱད་མ་རེད་ཟེར། ཨ་ནི་ག་ས། ཡང་རྩ་ཉག་ཅིག་གིས། དགེ་སློང་ལ་སྡིགས་སོང་ན། འོ་དེ་ནི་ལུས་སྲོག་ལ་གནོད་པའི་གི་དགག་བྱ་དེ་རྫོགས་ཀྱི་མ་རེད་དེ། ཡིན་ན་ཁོ། དེ་ཡི། ག་ས། ལུས་སྲོག་ལ་གནོད་པའི་རིགས་ཅན་ཡིན་ཟེར་ཙང་ནི་དེ་གི་ལྟུང་བ་རྫོགས་པ་སྐྱེ་གི་རེད། འོ་ད་དེ་དཔེ་དགོས་རེད་འདི། རེད་སོང་སྟེ། བཅས་པ་རྣམ་འཇོག་དགག་བྱ་འདི་རྫོགས། བཅས་པ་རྣམ་འཇོག་དགག་བྱ་རྫོགས་རོ། རྩ་ཉག་ཅིག་གིས། རྗེ་བཙུན་དགེ་སློང་སྡིགས་ཆོག་མ་རེད་ཟེར་གྱི་སངས་རྒྱས་ཀྱི་བཀའ་དེ་དང་འགལ་ནས་ད་དེ་གི་ཆ་ནས། དེ་རྫོགས་རོ། ད་དགག་བྱ་རྫོགས་རོ། བྱ་བ་དེ་འདྲའི་དགག་བྱ་མ་རྫོགས་ཟེར། བྱ་བ་དེ་འདྲའི་དགག་བྱ་དེ་ག་རེ་སོང་། ལུས་སྲོག་ལ་གནོད་པ་དེ་རོ་དེ། དེ་མ་རྫོགས་པ་བཅས་པ་རྫོགས་ཟེར། དཔེར་ན་ག་འདྲ་ཟེར་ན་ལུས་སྲོག་ལ་གནོད་པའི།